སློབ་དཔོན་གྱིས། དེ་སློབ་དཔོན་ཆོས་གྲགས་རེད། འབྲས་རྟགས་ལས་གསུངས་པ་རེད། འདི་འབྲེལ་བ་བརྟག་པ་ལས། གང་ཞིག་མཐོང་ན་མ་མཐོང་དང་། དེ་མ་མཐོང་ན་མ་མཐོང་བ། འབྲས་བུ་ཡིན་པ་ཉིད་དུ་སྟེ། སྟོན་པའི་སྐྱེས་བུ་མེད་བཞིན་གྱིས་ཟེར་དུས། འདི་ལ་དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ་དང་མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་གཉིས་ཀར་གསུངས་པ་རེད། ད་འདི་དུས་གང་ཞིག་མཐོང་ན་ཟེར་དང་པོར་ཤེས། དེ་ནི་དེ་མ་མཐོང་མ་མཐོང་བ་ཟེར་ན་དེ། གང་ཞིག་མཐོང་ན་ཟེར་དང་པོར་ཤེས། དེ་མ་མཐོང་ན་ཟེར་གཉིས་པར་ཤེས། དེ་ནི་དེ་མ་མཐོང་ཟེར་གསུམ་པར་ཤེས། དེ་ནི་འདི་གི་དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ་དེ་ཚར་འགྲོ་གི་ཡོད་རེད། དེ་ནི་མ་མཐོང་ཟེར་ནས་བཞི་པ་ལ་ཤེས། མཐོང་ཟེར་ནས་ལྔ་པ་ལ་ཤེས། འདི་མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་ཤེས་འགྲོ་གི་ཡོད་རེད། ད་བྱས་ཙང་གང་ཞིག་མཐོང་ན་སྟེ། དང་པོར་དུ་བ་སྐྱེས་པ་མཐོང་། དེ་མ་མཐོང་། དེ་ནས་མེ་མ་མཐོང་། མ་མཐོང་བ་ཟེར་ནས་དེ་ནས་དུ་བ་མ་མཐོང་། འདི་གི་དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ་ཤེས་པ་རེད། དེ་ནས་མ་མཐོང་མཐོང་། མ་མཐོང་སྟེ། དང་པོར་ས་ཕྱོགས་དང་པོར་མེ་དུ་གཉིས་ཀ་མ་མཐོང་། མཐོང་དེ་ཚར་གཉིས་འབྲེལ་བ་བརྒྱབ་པ། དེ་ནས་མེ་མཐོང་། དེ་ནས་མེ་མཐོང་། དེ་མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་ཤེས་པ་རེད། བྱས་ཙང་ད་ཡང་བསྐྱར་ཞུས་ན། གང་ཞིག་མཐོང་ན་ཟེར་ན་དང་པོར་ཤེས། ཨ་ནི་ཚིག་རྐང་གཉིས་པའི་དེ་མ་མཐོང་གཉིས་པ་ལ་ཤེས། མ་མཐོང་བ་གསུམ་པ་ལ་ཤེས་ན། དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ་ཕྱིན་པ་རེད། དེ་ནས་མ་མཐོང་མཐོང་ཟེར་ཏེ་མ་མཐོང་ཟེར་ཏེ་དང་པོ་ལ་ཤེས། བཞི་པ་ཤེས། མཐོང་ཟེར་ཏེ་ཚར་གཉིས་ལབ་པ་རེད། མ་མཐོང་སྟེ་ཟེར་རེད། དེ་ནི་ད་དེ་མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་ཤེས་པ་རེད། མ་མཐོང་ཟེར་ན་བཞི་པ་ལ་ཤེས། མཐོང་ཟེར་ན་ལྔ་པ་ལ་ཤེས། ལྔ་པ་མཐོང་ཟེར་ཏེ་ཚར་གཉིས་ལབ་དགོས་རེད། ད་ཡིན་དུས་ཆ་ཚང་བྱས་ན་གང་ཞིག་མཐོང་ན་སྟེ། དང་པོར་དུ་བ་སྐྱེས་པར་མཐོང་བྱས། དེ་མ་མཐོང་སྟེ་དེ་ནས་མེ་མ་མཐོང་། མ་མཐོང་སྟེ་དེ་ནས་དུ་བ་མ་མཐོང་། ཨ་ནི་དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ་བྱས། ད་དེའི་རྗེས་ལ་མ་མཐོང་སྟེ་དང་པོར་ས་ཕྱོགས་དང་པོར་མེ་དུ་གཉིས་ཀ་མ་མཐོང་། མཐོང་དེ་ལ་འབྲེལ་བ་གཉིས་རྒྱག་དགོས་པ་ཡིན་དུས། དེ་ནས་མེ་མཐོང་། དེ་ནས་དུ་བ་མཐོང་། དེ་གི་མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་བྱས་པ་རེད། དེ་འདྲའི་ཕྲུགས་གསུམ་ཡོད་པ་ཡིན་ན་ཟེར། ད་དེ་འདྲའི་ཕྲུགས་གསུམ་དེ་ལ་ཉམས་མྱོང་འདྲ་བོ་ཡོད་པ་ཡིན་ན་ཟེར་བ་རེད། འབྲས་བུ་ཡིན་པ་ཉིད་དུ་ནི་སྟོན་པའི་སྐྱེས་བུ་མེད་ཀྱང་ཤེས་ཏེ། ཨ་ནི་དུ་བ་དེ་མེའི་འབྲས་བུ་ཡིན་པར་ལབ་མཁན་གྱི་གང་ཟག་གཞན་དག་མེད་ན་ཡང་ང་རང་ཚོ་རང་ཉིད་ཀྱིས་ངེས་ཀྱི་རེད་ཟེར་བ་རེད། འབྲས་བུ་ཡིན་པ་ཉིད་དུ་ནི་སྟོན་པའི་སྐྱེས་བུ་མེད་ཀྱང་ཤེས་ཟེར་ན། ད་གོང་དུ་བཤད་པའི་ཕྲུགས་གསུམ་དེ་ལ་གོམས་ཆ་འདྲ་ཡོད་པ་ཡིན་ན། དུ་བ་དེ་མེའི་འབྲས་བུ་ཡིན་པར་ལབ་མཁན་གྱི་མི་གཞན་དག་མེད་ན་ཡང་སོ་སོ་རང་ཉིད་ཀྱིས་ཤེས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཞུས་ན་གང་ཞིག་མཐོང་ན་མ་མཐོང་དང་། དེ་མ་མཐོང་ན་མ་མཐོང་བ། སྟོན་པའི་འབྲས་བུ་ཡིན་པ་ཉིད་དུ་ནི། སྟོན་པའི་སྐྱེས་བུ་མེད་ཀྱང་ཤེས་ཟེར་དུས་ད། གང་ཞིག་མཐོང་ན་དེ་མ་མཐོང་མ་མཐོང་ཟེར་དུས། དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ། མ་མཐོང་མཐོང་ཟེར་ན་མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་སྟེ། དེ་འདྲའི་ཕྲུགས་གསུམ་ལ་གོམས་ཆ་ཡོད་པ་ཡིན་ན། འབྲས་བུ་ཡིན་པ་ཉིད་དུ་ནི་སྟོན་པའི་སྐྱེས་བུ་མེད་ཀྱང་ཤེས་ཏེ། དུ་བ་ལྟ་བུ་དེ་མེའི་འབྲས་བུ་ཡིན་པར་ལབ་མཁན་གྱི་གང་ཟག་མེད་ན་ཡང་སོ་སོ་རང་ཉིད་ཀྱིས་ཤེས་ཀྱི་རེད་ཟེར་བ་རེད། ཨ་ནི་ཞེས་བྱ་བ་ལ་སོགས་པ་གསུངས་པ་དེ་ཚོས་རྗེས་སུ་འགྲོ་ལྡོག་གཉིས་ཀ་གསུངས་པ་སྟེ། མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་དང་དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ་གཉིས་ཀ་གསུངས་པ་རེད། ཞེས་བྱ་བ་ལ་སོགས་པའི། ཞེས་བྱ་བ་ལ་སོགས་པའི་ཨ་ནི་སློབ་དཔོན་གྱིས་འབྲེལ་པ་བརྟག་པའི་གཞུང་དེ་ཚོས་རྗེས་སུ་འགྲོ་ལྡོག་གཉིས་ཀ་གསུངས་ཟེར་ན། དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ་དང་མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་གཉིས་ཀ་གསུངས་པ་རེད་ཟེར་བ་རེད། དེ་འདྲའི་གཉིས་ཀ་གསུངས་པའི་རྒྱུ་མཚན་ག་རེ། གཉིས་ཀ་ལ་དགོངས་པ་ཡིན་ནོ་ཟེར་ན། རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱ་བ་ལ། མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་དང་དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ་གཉིས་ཀ་ངེས་པར་དུ་དགོས་པ་ལ་དགོངས་ནས། ཨ་ནི་སློབ་དཔོན་གྱི་གཞུང་དེ་ཚོའི་ནང་དུ་དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ། མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་གསུངས་པ་རེད་ཟེར་བ་རེད། ད་ཞེས་བྱ་བ་ལ་སོགས་པས་ཏེ། ཞེས་བྱ་བ་ལ་སོགས་པའི་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་འབྲེལ་པ་བརྟག་པའི་གཞུང་ཚོགས་དེ་ཚོས་རྗེས་སུ་འགྲོ་ལྡོག་གཉིས་ཀ་གསུངས་ཏེ། དེ་ནས་མ་དམིགས་མངོན་དུ་གྲུབ་པའི་ཕྲུགས་གསུམ་དང་ དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་གཉིས་ཀ་གསུངས་པ་རེད་ཟེར། ག་རེ་བྱས་ནས་གཉིས་ཀ་གསུངས་པ་རེད་ཟེར། གཉིས་ཀ་ལ་དགོངས་པ་ཡིན་ནོ་སྟེ། རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱ་བ་ལ། དེ་ནས་གཉིས་ཀ་སྟེ་མ་དམིགས་སྔོན་དུ་འགྲོ་བའི་ཕྲུགས་གསུམ་དང་དམིགས་པ་སྔོན་དུ་འགྲོ་གཉིས་ཀ་ངེས་པར་དུ་དགོས་པ་ལ་དགོངས་ནས་གསུངས་པ་ཡིན་ནོ་ཟེར་བ་རེད། དེ་ནས་སེམས་དང་ལྗོན་པའམ་ཡུལ་དང་རྣམ་ཤེས་ལ་སོགས་པ་རྒྱུ་འབྲས་ཕྲུགས་གསུམ་གྱིས་ངེས་མི་ནུས་རྣམས་ལ། འགའ་ཞིག་སྔ་ཕྱི་ལྟོས་པས་འགྲུབ་ཅེས་ཟེར་མོད། འོན་ཀྱང་གཞན་སེལ་གྱིས་དེ་ལྟར་ངེས་ཏེ་ཟེར་བ་རེད། ད་ཡང་དེ་འདྲ་ཡོད་རེད། ད་སྣང་རུང་མ་ཡིན་པའི་རྒྱུ་འབྲས་དེ་འདྲ་ཡོད་རེད། ད་ལྟ་དེ་མེ་དང་དུ་བ་ལྟ་བུ་སྣང་རུང་ཡིན་དུས་གང་ལ་ལས་སླ་པོ་རེད། སྣང་རུང་ཡིན་མཁན་གྱི་རྒྱུ་འབྲས་དེ་ཚོ་ལ་ཕྲུགས་གསུམ་གྱི་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་བ་རེད། ད་རྒྱུ་འབྲས་སྣང་རུང་མིན་པ་དེ་འདྲ་སེམས་དང་ལྗོན་པ། ད་སེམས་དང་ལྗོན་པའམ་ཡུལ་དང་རྣམ་ཤེས་ལ་སོགས་པ་རྒྱུ་འབྲས་ཟེར། རྒྱུ་འབྲས་མཐའ་ཡས་ཡ་ལ་ཁྱེར། སེམས་དང་ལྗོན་པ་ལྟ་བུ་རྒྱུ་འབྲས། ཡུལ་དང་རྣམ་ཤེས་ལྟ་བུ་རྒྱུ་འབྲས་རེད། སེམས་ཟེར་ན་ད། དེ་ནི་ཁ་སོ་རེད། ལྗོན་ཤིང་སྒྲོན་སྣང་འཛིན་པའི་ལྗོན་ཤིང་སྒྲོན་སྣང་འཛིན་པའི་མིག་ཤེས་དང་། ཡུལ་ལྗོན་ཤིང་གཉིས་པོ་དེ་རྒྱུ་འབྲས་རེད་འདུག་རེད། དེ་རེད་བ་ཁ་སོ་རེད། ལྗོན་ཤིང་སྒྲོན་སྣང་འཛིན་པའི་མིག་གི་སེམས་དང་ཡུལ་ལྗོན་ཤིང་གཉིས་པོ་དེ་རྒྱུ་འབྲས་རེད་འདུག་རྒྱུ་འབྲས་རེད་འདུག་ད་ག་ནང་བཞིན་ཡུལ་བུམ་པ་དང་བུམ་པ་འཛིན་པའི་མིག་གི་རྣམ་ཤེས་གཉིས་པོ་དེ་རྒྱུ་འབྲས་རེད། རྒྱུ་འབྲས་རེད། ད་ག་ནང་བཞིན་གྱི་དེ་ནི་ད་དེ་ནི། སྒྲ་དང་རྣ་བའི་རྣམ་ཤེས་གཉིས་པོ་ལྟ་བུ་དེ་ཡང་རྒྱུ་འབྲས་རེད། ད་འདི་ཚོའི་རྒྱུ་འབྲས་དེ་ཚོ་སྣང་རུང་རེད་ཡོད་མ་རེད། སྣང་རུང་མ་ཡིན་དུས་ཕྲུགས་གསུམ་གྱིས་ངེས་མི་ནུས་ཟེར་ན། ཚད་མ་ཕྲུགས་གསུམ་གྱི་རྒྱུ་འབྲས་ཀྱི་འབྲེལ་བ་ངེས་ཐུབ་ཀྱི་མ་རེད་ཟེར་བ་རེད། ད་དཔེར་ན་ལྗོན་ཤིང་སྒྲོན་སྣང་འཛིན་པའི་མིག་གི་སེམས་དང་ཡུལ་ལྗོན་ཤིང་གཉིས་པོ་དེ་རྒྱུ་འབྲས་རེད་ཟེར་བ་རྒྱུ་འབྲས་རེད། རྒྱུ་འབྲས་ཡིན་ན་ཡང་། དེ་ནས་ཚད་མ་ཕྲུགས་གསུམ་གྱི་རྒྱུ་འབྲས་ཡིན་པར་ངེས་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་ཡུལ་བུམ་པ་དང་བུམ་པ་འཛིན་པའི་རྣམ་ཤེས་ལ་སོགས་པ་དེ་ཚོ་རྒྱུ་འབྲས་རེད་དེ། ཚད་མ་ཕྲུགས་གསུམ་གྱིས་ཁོ་ཚོ་རྒྱུ་འབྲས་ཡིན་པར་ངེས་མི་ནུས་ཟེར་བ་རེད། ད་དེ་འདྲའི་ངེས་མི་ནུས་པ་རྣམས་ལ་རྒྱུ་འབྲས་ངེས་བྱེད་ག་འདྲ་དགོས་རེད་ཟེར་བ་ཡིན་ན་ཟེར་བ་རེད། འགའ་ཞིག་སྔ་ཕྱི་ལྟོས་པས་འགྲུབ་ཅེས་ཟེར་མོད་དེ། མཁས་པ་ཁ་ཤས་ཀྱིས་ཟེར་ན། དེ་ནི། ཕྱི་མ་འབྲས་བུ་རྣམས་སྔ་མ་རྒྱུ་ལ་ལྟོས་པའི་ཕྱིར་ན། དེ་ནི་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཟེར་བ་རེད། ཕྱི་མ་ད་ཕྱི་མ་ཕྱི་མ་འབྲས་བུ་ཕྱི་མ་ཕྱི་མ་རྣམས་རྒྱུ་སྔ་མ་སྔ་མ་ལ་ལྟོས་ཀྱི་ཡོད་པ་ཡིན་ཙང་དེ་ནི་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་གྱི་འདུག་ཟེར་བ་རེད། དཔེར་ན། ལྗོན་ཤིང་སྒྲོན་སྣང་འཛིན་པའི་མིག་གི་སེམས་དེ། ཡུལ་ལྗོན་ཤིང་ལ་ལྟོས་པ་ཡིན་ཙང་ཨ་ནི་ཁོ་གཉིས་ཀྱི་རྒྱུ་འབྲས་ཡིན་པར་ངེས་ཐུབ་ཀྱི་རེད་ཟེར་གྱི་འདུག་ཟེར་བ་རེད། ཨ་ནི་བུམ་པ་འཛིན་པའི་མིག་ཤེས་དེ་ཡུལ་བུམ་པ་ལ་ལྟོས་པ་ཡིན་ཙང་ཨ་ནི་ཁོ་གཉིས་ཀྱི་རྒྱུ་འབྲས་ཀྱི་འབྲེལ་བ་ཡོད་པར་ངེས་ཐུབ་ཀྱི་རེད་ཟེར་གྱི་འདུག་སྟེ། ཨ་ནི་དེ་ཙང་ཏན་ཏན་རང་ཏག་ཏག་རང་ཡོང་གི་མི་འདུག་ཟེར་གྱི་རེད། འོ། དེ་འོན་ཀྱང་གཞན་སེལ་གྱིས་ངེས་ཏེ། འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། གཞན་སེལ་གྱིས་ཟེར་ན། ད། རིགས་ཡིན་པའི་རྒྱུ་མཚན་གྱིས། འབྲས་བུའི་རིགས་ཡིན་པའི་རྒྱུ་མཚན་གྱིས། ཨ་ནི། རྒྱུ་དེ། ད་འདིར་བ། གཞན་སེལ་ཉིད་ཀྱིས་ཟེར་ན། རྒྱུ་འབྲས་ཀྱི་རིགས་ཡིན་པའི་རྒྱུ་མཚན་གྱིས། རྒྱུ་འབྲས་ཀྱི་རིགས་ཡིན་པའི་ཕྱིར་ན། དེ་ནི་རིགས་ཅན་དེ་དག་རྒྱུ་འབྲས་སུ་ངེས་ཐུབ་ཀྱི་རེད་ཟེར་བ་རེད། འགའ་ཞིག་སྔ་ཕྱི་ལྟོས་པས་འགྲུབ་ཅེས་ཟེར་མོད་དེ། ཁ་ཞིག་འདོད་པར་མཁས་པ་ཁ་ཞིག་ཟེར་དུས། ཨ་ནི། འབྲས་བུ་ཕྱི་མ་ཕྱི་མ་རྣམས་རྒྱུ་སྔ་མ་སྔ་མ་ལ་ལྟོས་པ་ཡིན་ཙང་། ཨ་ནི་ལྟོས་མཁན་དང་ལྟོས་ས་གཉིས་པོ་རྒྱུ་འབྲས་ཀྱི་འབྲེལ་བ་ངེས་ཐུབ་ཀྱི་རེད་ཟེར་མཁན་དེ་འདྲ་འདུག་སྟེ། དེ་ཙམ་ཐག་ཆོད་པ་དང་ཏག་ཏག་འདྲ་ཅིག་མ་རེད་ཟེར་བ་རེད། འོ་ན་ག་འདྲ་བྱེད་དགོས་རེད་ཟེར། ད་གཞན་ལུགས་དེ་མི་འཐད་པར་བསྟན་ཟིན་པ་ཡིན་ན་ཡང་རང་ལུགས་ལ་དེ་འདྲ་རེད་ཟེར། གཞན་སེལ་ཉིད་ཀྱིས་ཏེ། རྒྱུ་འབྲས་ཀྱི་རིགས་ཡིན་པའི་ཕྱིར་ན། རིགས་ཅན་དེ་དག་རྒྱུ་འབྲས་སུ་ངེས་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ནས་ཁོ་འབྲས་བུའི་རིགས་ཡིན་དུས་ཁོ་ལ་རྒྱུ་དེ་ལ་དེ་ནས་བསླུ་བ་མེད་པར་འབྲེལ་བ་ཡོད་པ་ཅིག་ངེས་ཐུབ་ཀྱི་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་ཚད་མ་རྣམ་འགྲེལ་ལས་འདི་གསུང་གི་འདུག་ཟེར་བ་རེད། རིགས་གང་གང་ལ་རབ་གྲུབ་པ། ཁྱད་པར་མེད་དེ་མེ་ཤིང་བཞིན། རྒྱུ་མ་མཐོང་བ་རྐྱེན་བཞིན་ཡང་དེ་ལས་འགྲུབ་པར་ཡང་དག་བཞེད་ཅེས་པ་སྟེ་ཟེར་བ་རེད། ད་དེ་འགྲེལ་བ་རྒྱབ་དུས་རྒྱུ་མ་མཐོང་བ་རྐྱེན་བཞིན་ཡང་ཟེར་དང་པོ་ལ་བཤད། དེ་ལས་འགྲེལ་བ་དེ་ལས་འགྲུབ་པར་ཡང་དག་བཞེད་ཟེར་གཉིས་པ་ལ་བཤད། རིགས་གང་གང་ལ་རབ་གྲུབ་པ། དེ་ནས་ཁྱད་པར་མེད་དེ་མེ་ཤིང་བཞིན་ཟེར་ནས་ད་དེ་རེད། རིགས་གང་གང་ལ་རབ་གྲུབ་པ་ཁྱད་པར་མེད་དེ་ཟེར་ནས་དེ་ནས་གསུམ་པ་ལ་བཤད། མེ་ཤིང་བཞིན་ཟེར་ནས་བཞི་པ་ལ་བཤད། ད་རྒྱུ་མ་མཐོང་བ་རྐྱེན་བཞིན་ཡང་སྟེ། མུ་སྟེགས་པའི་གི་རིག་བྱེད་ཀྱི་སྒྲ་དེ་ཚོ་སྒྲ་སྔ་མ་དེ་ཚོ་ཡང་ཟེར་བ་རེད། རྒྱུ་མ་མཐོང་བ་རྐྱེན་བཞིན་ཡང་སྟེ། མུ་སྟེགས་པའི་ཁས་ལེན་པའི་རིག་བྱེད་ཀྱི་སྒྲ་སྔ་མ་དེ་ཚོ་ཡང་ཟེར་བ་རེད། དེ་ནས་དེ་དག་རྒྱུ་ལས་ཡང་དེ་དག་དེ་ལས་འགྲུབ་པར་ཡང་དག་བཞེད་ཟེར་ན། མིག་གིས་བཟོས་མིག་ལ་བརྟེན་ནས་བྱུང་བཞག་པ་ཅིག་ཡིན་པར་ངེས་ཐུབ་ཀྱི་རེད་ཟེར་བ་རེད། ད་བྱས་ཙང་རྒྱུ་མ་མཐོང་བ་རྐྱེན་བཞིན་ཡང་སྟེ། རིག་བྱེད་ཀྱི་སྒྲ་སྔ་མ་དེ་ཚོ་ཡང་ཟེར་བ་རེད། དེ་ལས་འབྱུང་བར་ཡང་དག་བཞེད་ཟེར་ན། མིག་ལ་བརྟེན་ནས་བྱུང་བ་མིག་ལ་བརྟེན་ནས་བྱུང་བ་ཡིན་པར་ངེས་ཐུབ་ཀྱི་རེད་ཟེར་བ་རེད། ངེས་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་དོན་དག་སྟོན་པའི་རྗོད་བྱེད་ཀྱི་ཚིག་གི་རིགས་ཅིག་རེད་ཟེར་བ་རེད། ད་དོན་དག་སྟོན་པའི་རྗོད་བྱེད་ཀྱི་ཚིག་གི་རིགས་ཡིན་ཙང་དེ་ནི་ཁོ་སྐྱེས་བུ་ལ་བརྟེན་ནས་བྱུང་བ་ཡིན་པར་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ད་རྒྱུ་མ་མཐོང་བ་རྐྱེན་བཞིན་ཡང་ཟེར་ན། རིག་བྱེད་ཀྱི་སྒྲ་སྔ་མ་དེ་ཚོ་ཡང་ཟེར་བ་རེད། དེ་ལས་འགྲུབ་པར་ཡང་དག་བཞེད་ཟེར། མིག་ལ་བརྟེན་ནས་བྱུང་བ་ཡིན་པར་སྒྲུབ་ཐུབ་ཀྱི་རེད་ཟེར། སྒྲུབ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། རིག་བྱེད་ཀྱི་སྒྲ་སྔ་མ་དེ་ཚོ་ཡང་བརྗོད་བྱའི་དོན་དག་སྟོན་མཁན་གྱི་རྗོད་བྱེད་ཀྱི་ཚིག་གི་རིགས་རེད་ཟེར་བ་རེད། ད་བརྗོད་བྱའི་དོན་དག་སྟོན་མཁན་གྱི་རྗོད་བྱེད་ཀྱི་ཚིག་གི་རིགས་ཡིན་ན། མིག་ལ་བརྟེན་ནས་བྱུང་བ་ཡིན་པའི་ཁྱབ་པ་ཡོད་རེད་ཟེར་བ་རེད། ཁྱབ་པ་ཡོད་པའི་རྒྱུ་མཚན་གང་ཡིན་ཞེ་ན་ཟེར། དེ་ནི་རིགས་གང་གང་ལ་རབ་གྲུབ་པ་ཁྱད་པར་མེད་དེ་སྟེ། འབྲས་བུའི་རིགས་དེ་རྒྱུའི་རིགས་ལ་རྗེས་སུ་འགྲོ་ལྡོག་ནམ་ཡང་འཁྲུལ་བ་ཡོད་མ་རེད་ཟེར། དཔེར་ན་མེ་ཤིང་བཞིན་ཟེར། དཔེར་ན་དེ་ནི་ད་འབྲས་བུ་མེ་དེ་འབྲས་བུ་མེའི་རིགས་དེ་རྒྱུ་བུད་ཤིང་ལ་ནམ་ཡང་འཁྲུལ་པ་མེད་པ་ནང་བཞིན་རེད་ཟེར་བ་རེད། ད་ཡིན་དུས་དེ་ནང་བཞིན་རེད། དཔེ་དེ་ནང་བཞིན་ད་ལྟ་ང་ཚོ་ལྗོན་ཤིང་གྲོ་ནང་འཛིན་པའི་དབང་ཤེས་དེ་འབྲས་བུ་རེད། དེ་ནི་རྒྱུ་ལྗོན་ཤིང་གཉིས་བར་ལ་རྒྱུ་འབྲས་འདྲ་པོ་དེ་ཁོ་འབྲས་བུའི་རིགས་ཡིན་དུས་ག་ལ། དེ་ནི་འབྲས་བུའི་རིགས་ཡིན་དུས་ག་ལ་དེ་ནི་རྒྱུའི་རིགས་དེ་ལ་དེ་ནི་འབྲེལ་བ་ཡོད་པ་ངེས་ཐུབ་ཀྱི་རེད་ཟེར་གྱི་རེད། ད་ཡང་བསྐྱར་ཞུས་ན་རྒྱུ་མ་མཐོང་བ་རྐྱེན་བཞིན་ཡང་ཟེར། ད་རྒྱུ་མ་མཐོང་བ་རྐྱེན་བཞིན་ཡང་སྟེ། རིག་བྱེད་ཀྱི་སྒྲ་སྔ་མ་དེ་ཚོ་ཡང་ཟེར་བ་རེད། དེ་ལས་གྲུབ་པར་ཡང་དག་བཞེད་ཟེར་ན། མི་ལས་བྱུང་བའི་རྗོད་བྱེད་ཀྱི་ཚིག་ཡིན་པ་ཏན་ཏན་དེ་ནི་ངེས་ཐུབ་ཀྱི་རེད། ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད། རྒྱུ་མཚན་ག་རེ་གང་ཡིན་ཟེར་ན། དེ་ནི་རིག་བྱེད་ཀྱི་སྒྲ་དེ་ཚོ་བརྗོད་བྱ་སྟོན་པའི་རྗོད་བྱེད་ཀྱི་ཚིག་རེད་འདུག་ཟེར་བ། རྗོད་བྱེད་ཀྱི་ཚིག་གི་རིགས་རེད་ཤག་ཟེར་བ་རེད། ཨ་ནི་བརྗོད་བྱ་སྟོན་པའི་རྗོད་བྱེད་ཀྱི་ཚིག་གི་རིགས་ཡིན་ན། ཨ་ནི་མི་ལ་བརྟེན་ནས་བྱུང་བ་ཡིན་པའི་རྗོད་བྱེད་ཚིག་ཡིན་པའི་ཁྱབ་པ་ཡོད་རེད་ཟེར། ག་རེ་ཟེར་ན། དེ་ནི་རིགས་གང་གང་ལ་རབ་གྲུབ་པར་ཁྱད་པར་མེད་དེ་ཟེར་ན། འབྲས་བུའི་རིགས་དེ་རྒྱུའི་རིགས་ལ་དེ་ནི་རྗེས་སུ་འགྲོ་ལྡོག་མི་ནོར་བ་ཡོད་རེད་ཟེར། ནམ་ཡང་དེ་ནི་བསླུ་བ་མེད་པ་མི་ནོར་བ་ཡོད་རེད། དཔེར་ན་མེ་ཤིང་བཞིན་ཟེར་ན། འབྲས་བུ་མེའི་རིགས་དེ་རྒྱུ་བུད་ཤིང་གི་རིགས་ལ་ནམ་ཡང་རྗེས་སུ་འགྲོ་ལྡོག་འཁྲུལ་གྱི་མ་རེད་ཅེས་གསུངས་པ་ལྟར་རོ་ཟེར་བ་རེད། དེ་ལྟར་ན་སྔར་མ་དམིགས་པས་རྒྱུ་གཞན་ལས་སྐྱེ། དེ་ལྟར་ན་གོང་དུ་རྒྱ་ཆེར་བསྟན་པ་རྒྱུ་མཚན། དེ་ལྟར་ན་སྔར་མ་དམིགས་པས་ཟེར་ན་ད་དེ་རེད། སྔར་མེ་དུ་གཉིས་ཀ་མ་དམིགས་པས་ཟེར་ན། སྔར་མེ་དུ་གཉིས་ཀ་མ་མཐོང་བ་དེ་ཡིས་ཨ་ནི་དུ་བ་དེ་རྒྱུ། དེ་ནས་གཞན་ལས་ད་དུ་བ་དེ་མེ་མ་གཏོགས་མེ་ལས་གཞན་པའི་རྒྱུ་ལས་ སྐྱེ་བ་ཁེགས་ཟེར། དེ་ནས་འབྲས་བུའི་ལྡོག་པ་སྒྲུབ་ལ་ཟེར་དུས་ག་ལ་རྒྱུ་མེ་ལོག་ན་འབྲས་བུ་དུ་བ་ལོག་པའི་ལྡོག་པ་སྒྲུབ་ཀྱི་རེད་ཟེར་གྱི་རེད། གོང་དུ་རྒྱ་ཆེར་བསྟན་པ་རྒྱུ་མཚན་དེར་ན་སྔར་མི་དམིགས་པས་དང་པོར་མེ་དུ་གཉིས་ཀ་མ་མཐོང་བ་དེ་ཡིས་ཨ་ནི་དུ་བ་དེ་དེ་ནས་རྒྱུ་གཞན་ད་བརྒྱ་བྱིན་གྱི་རྒྱུ་གཞན་བརྒྱ་བྱིན་གྱི་སྤྱི་བོ་ལས་སྐྱེ་བ་ཁེགས་འགྲོ་གི་རེད་ཟེར་བ་རེད། བརྒྱ་བྱིན་གྱི་སྤྱི་བོ་ཟེར་གྱི་བྱུང་བ་ལ་ཡང་བརྒྱ་བྱིན་སྤྱི་བོ་ཟེར་གྲོག་ཚང་རེད། གྲོག་ཚང་ལས་གྲོག་ཚང་ནང་གྲོག་ཚང་གི་སྟེང་དུ་སྐྱ་རྫས་དུ་བ་ནང་བཞིན་གྱི་སྐྱ་རྫས་ཅིག་སླེབས་ཀྱི་ཡོད་རེད། ཁོང་ཚོ་འདི་དུ་བ་རེད་ཟེར་གྱི་རེད། ང་རང་ཚོ་དུ་བ་མ་རེད་ཟེར། ཁོ་མེ་ལས་མ་བྱུང་ཙང་དུ་བ་མ་རེད་ཟེར། ཁོང་ཚོ་དུ་བ་རེད་ཟེར་གྱི་རེད། བྱས་ཙང་དེ་ཡི་དུས་དེ་ལྟར་སྔར་མ་དམིགས་པའི་གོང་དུ་བཤད་པ་དེ་ལྟར་ན་སྔར་མ་དམིགས་དང་པོ་མེ་དུ་གཉིས་ཀ་མ་དམིགས་པ་དེ་ཡིས་དུ་བ་དེ་དེ་ནས་རྒྱུ་མེ་ལས། རང་རྒྱུ་མེ་ལས་གཞན་པ་ཨ་ནི་བརྒྱ་བྱིན་གྱི་སྤྱི་བོ་ལས་སྐྱེ་བ་ཁེགས། དུ་བའི་ལྡོག་པ་སྒྲུབ་ཟེར་ན། འབྲས་བུའི་ལྡོག་པ་སྒྲུབ་ཟེར་ན་མེ་མེད་ན་འབྲས་བུ་མེད་པའི་ལྡོག་པ་དེ་སྒྲུབ་ཟེར་གྱི་རེད། ཨ་ནི་ལྡོག་པ་ངེས་ཀྱི་རེད་ཟེར་བ་རེད། ད་རྒྱུ་མེད་ན་མེ་མེད་པའི་ཨ་ནི་ཁྱབ་པ་དེ་ངེས། སྔར་མེད་པ་དང་ཟེར་ན། སྔར་མེད་པ་དང་པོར་མེ་དུ་གཉིས་ཀ་མ་མཐོང་བ་དང་། ཕྱིས་སྐྱེ་བ་དམིགས་པ་དེ་ནས་མེ་མཐོང་། དེ་ནས་དུ་བ་མཐོང་བ་དེ་གཉིས་ཀྱིས་དེ་ནས་དུ་བ་ལྟ་བུའི་འབྲས་བུ་དེ་གཏན་མི་སྐྱེ་བ་དང་། དུ་བ་ལྟ་བུའི་འབྲས་བུ་དེ་རྒྱུ་མེད་ལས་སྐྱེ་བ་དེ་ནི་ཁེགས་འགྲོ་གི་རེད་ཟེར། ཁེགས། དེ་ནས་འབྲས་བུའི་རྗེས་སུ་འབྲས་བུའི་རྗེས་འགྲོ་སྒྲུབ་པས། འབྲས་བུའི་རྗེས་འགྲོ། འབྲས་བུའི་ཟེར་ད་འབྲས་བུའི་ཟེར་དུས་ག་ལ་འབྲས་བུ་ཡོད་ན་རྒྱུ་ཡོད་པའི་རྗེས་འགྲོ་སྒྲུབ་པ་ཡིན་དུས། རྗེས་འགྲོ་སྒྲུབ་པ་ཡིན་དུས། དེ་ནས་རྒྱུ་ལས་གཏན་མི་སྐྱེ་བ། རྒྱུ་མེད་ལས་སྐྱེ་བ། རྒྱུ་གཞན་ལས་སྐྱེ་བ་སྟེ་རྒྱུའི་མཐའ་གསུམ་ཁེགས་འགྲོ་གི་རེད་ཟེར་བ་རེད། ད་ཡིན་དུས། དེ་ལྟར་ན་ད་གོང་དུ་བཤད་པ་དེ་ལྟར་ན་སྔར་མ་དམིགས་པས་ཏེ། དང་པོར་མེ་དུ་གཉིས་ཀ་མ་མཐོང་བས། དེ་ནས་དུ་བ་དེ་རང་རྒྱུ་མེ་མ་གཏོགས། མེ་ལས་གཞན་བརྒྱ་བྱིན་གྱི་སྤྱི་བོ་ལྟ་བུ་ལས་སྐྱེ་བ་ཁེགས། དེ་ནས་འབྲས་བུའི་ལྡོག་པ་སྒྲུབ་ཟེར་ན་མེ་མེད་ན། དེ་ནི་དུ་བ་མེད་པའི་ཁྱབ་པ་ཡང་ངེས། སྔར་མེད་པ་དང་པོར་མེ་དུ་གཉིས་ཀ་མ་མཐོང་བ་དང་། ཕྱིས་སྐྱེ་བ་དམིགས་པ། ཕྱིས་སྐྱེ་བ་དམིགས་པ་སྟེ་དེ་ནས་མེ་མཐོང་དེ་ནས་དུ་བ་མཐོང་བ་དེ་གཉིས་ཀྱིས། དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནས་དུ་བ་དེ། འབྲས་བུ་དུ་བ་དེ་གཏན་མི་སྐྱེ་བ་ཁེགས། དེ་ནས་འབྲས་བུ་དུ་བ་དེ་རྒྱུ་མེད་ལས་སྐྱེ་བ་ཡང་ཁེགས། དེ་ནས་འབྲས་བུའི་རྗེས་འགྲོ་སྒྲུབ་པས་ཟེར་དུས་ད་འབྲས་བུ་དེ་ནས་དུ་བ་ཡོད་ན་རྒྱུ་མེ་ཡོད་པའི་རྗེས་འགྲོ་སྒྲུབ་པ་ཡིན། རྗེས་འགྲོ་སྒྲུབ་ཀྱི་རེད། དེ་རྗེས་འགྲོ་སྒྲུབ་སོང་ན་ཐ་མ་ཐ་མ་དེ་རྒྱུའི་མཐའ་གསུམ་ཁེགས་འགྲོ་གི་རེད་ཟེར། རྒྱུའི་མཐའ་གསུམ་ཁེགས་ཟེར་ན་དེ་ནས་རྒྱུ་ལས་གཏན་མི་སྐྱེ་བ་ཁེགས། རྒྱུ་མེད་ལས་སྐྱེ་བ་ཡང་ཁེགས། རྒྱུ་གཞན་ལས་སྐྱེ་བ་ཡང་ཁེགས་འགྲོ་གི་རེད་ཟེར་གི་རེད། ད་འདི་ཁེགས་སོང་ཁེགས་ཀྱི་འབྲས་བུའི་མཚན་ཉིད་རྗེས་འགྲོ་རྗེས་སུ་འགྲོ་ལྡོག་སྒྲུབ་པའི་རྗེས་འགྲོ་ཕྲུགས་གསུམ་སྟེ། དེ་ནས་འབྲས་བུ་ཡོད་ན་རྒྱུ་ཡོད་པའི་རྗེས་འགྲོ་སྒྲུབ་འགྲོ་དུས། རྒྱུ་མེ་དེ་འབྲས་བུ་དུ་བའི་རྗེས་སུ་འགྲོ་ལྡོག་བྱ་ས། འབྲས་བུ་དུ་བ་ལྟ་བུ་དེ་རྒྱུ་མེ་ལ་རྗེས་སུ་འགྲོ་ལྡོག་བྱེད་པ་པོར་སྒྲུབ་འགྲོ་གི་རེད། སྒྲུབ་འགྲོ་དུས་དུ་བ་དེ་མེ་ལས་སྐྱེས་པར་སྒྲུབ་པ་ཡིན་ཟེར་གི་རེད། དེ་བཞིན་དུ་ལྡོག་པའི་ཕྲུགས་གསུམ་གྱིས་སྒྲུབ་པོ་སྟེ། དེ་ནས་དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ་གྱིས། དང་པོར་དེ་ནས་དུ་བ་མཐོང་བ་དེ་ཡིས། དུ་བ་གཏན་མི་སྐྱེ་བའི་དོགས་པ་ཁེགས། འབྲས་བུ་དུ་བ་ཡོད་ན་རྒྱུ་མེ་ཡོད་པའི་རྗེས་འགྲོ་སྒྲུབ། དེ་ནས་དེའི་རྗེས་ལ་དེ་ནས། ད་དེའི་རྗེས་སུ་དང་པོ་དེའི་རྗེས་སུ་དེ་རེད། དེའི་རྗེས་སུ་དང་པོར་དུ་བ་མཐོང་། དེ་ནས་དུ་བ་མེ་མ་མཐོང་། དེ་ནས་དུ་བ་མ་མཐོང་བ་དེ་ཡིས་ཨ་ནི་རྒྱུ་གཞན་ལས་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བའི་དོགས་པ་ཡང་ཁེགས་འགྲོ་དུས་ཨ་ནི་རྒྱུ་ལོག་ན་རྒྱུ་མེད་ན་འབྲས་བུ་མེད་པའི་ལྡོག་ཁྱབ་སྒྲུབ་པ་ཡིན་དུས་རྒྱུ་འབྲས་སྒྲུབ་ཀྱི་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་གསུམ་པ་རྩོད་པ་སྤང་བ་ལ་ཟེར་བ་རེད། རྩོད་པ་སྤང་ལ་གསུམ་ཡོད་རེད། རྩོད་པ་སྤང་བ་ལ་གསུམ། རྩོད་པ་སྤང་བ་ལ་དེ་ནས་མདོར་བསྟན་རྒྱས་བཤད། ད་རྩོད་པ་སྤང་བ་ལ་གསུམ་རེད། རྩོད་པ་སྤང་བ་ལ་གསུམ་ཟེར་བ་རེད། དེ་ནས་རྩོད་པ་སྤང་བ་ལ། མཚན་ཉིད་མི་འགྲུབ་པའི་རྩོད་པ་སྤོང་བ། ཧ་ཅང་ཐལ་བའི་རྩོད་པ་སྤོང་བ། གཞན་དུ་འཁྲུལ་བའི་རྩོད་པ་སྤོང་བ་གསུམ་ཡོད་པའི་གསུམ་ཡོད་རེད། ཡོད་པའི་ཡོད་རེད། དེ་བཤད་པ་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་ཟེར། ད་གསུམ་པ་རྩོད་པ་སྤང་བ་ལ་དེ་ནས་དེ་ཡོད་རེད། མཚན་ཉིད་མི་འགྲུབ་པའི་རྩོད་པ་སྤང་བ། ཧ་ཅང་ཐལ་བའི་རྩོད་པ་སྤང་བ། གཞན་དུ་འཁྲུལ་བའི་རྩོད་པ་སྤང་བ་དང་གསུམ་ཡོད་པའི་ནང་ནས། ཨ་ནི་གསུམ་ཆར་མཉམ་དུ་བཤད་དགོས་རེད། མཉམ་དུ་བཤད་དགོས་པ་ཡིན་དུས་དེ་ནས་མདོར་བསྟན་དེ་མཉམ་དུ་བཤད། རྒྱས་བཤད་དེ་དེ་ནས་སོ་སོ་བཤད་དགོས་རེད། ད་རྩོད་པ་སྤང་བ་ལ། རྩོད་པ་སྤང་བ་ལ་དེ་ནས་མཚན་ཉིད་མི་འགྲུབ་པའི་རྩོད་པ་སྤང་བ། ཧ་ཅང་ཐལ་བའི་རྩོད་པ་སྤང་བ། གཞན་དུ་འཁྲུལ་བའི་རྩོད་པ་སྤང་བ་དང་གསུམ་ཡོད་ཟེར། དེ་ནི་གསུམ་པོ་དེ་བཤད་པའི་སྐབས་སུ་མདོར་བསྟན་རྒྱས་བཤད་གཉིས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། ཨ་ནི་མདོར་བསྟན་ནི་མཚན་ཉིད་མི་འགྲུབ་ཧ་ཅང་ཐལ་གཞན་དུ་འཁྲུལ་བས་འདིར་མི་གནོད་ཟེར་དུས། དེ་ནས་མཚན་ཉིད་མི་འགྲུབ་ཟེར་དུས་ག་ལ་དེ་ནས་ཕྲུགས་གསུམ་གྱིས་རྒྱུ་འབྲས་ཀྱི་འབྲེལ་བ་ངེས་ཐུབ་ཀྱི་མི་འདུག་ཟེར་བའི་རྩོད་པ་དེ་གིས་ཨ་ནི་རང་ལུགས་ཀྱི་སྐབས་འདིར་མི་གནོད་ཟེར་བ་རེད། མཚན་ཉིད་མི་འགྲུབ་འདིར་མི་གནོད། ཧ་ཅང་ཐལ་བས་འདིར་མི་གནོད། གཞན་དུ་འཁྲུལ་བས་འདིར་མི་གནོད་ཟེར་རེད། འདིར་མི་གནོད་གསུམ་ཆར་སྦྱར་ཡ་རེད། མཚན་ཉིད་མི་འགྲུབ་འདིར་མི་གནོད་ཟེར་ཏེ། དེ་ནི་ཚད་མ་ཕྲུགས་གསུམ་གྱིས་རྒྱུ་འབྲས་ཀྱི་འབྲེལ་བ་ངེས་ཐུབ་ཀྱི་མི་འདུག་ཞེས་པའི་རྩོད་པ་གིས་རང་ལུགས་འདིར་མི་གནོད། དེ་ནས་ཧ་ཅང་ཐལ་བའི་རྩོད་པས་རང་ལུགས་འདིར་མི་གནོད། ཨ་ནི་གཞན་དུ་འཁྲུལ་བའི་ཁྱབ་པ་མ་ངེས་པའི་རྩོད་པས་རང་ལུགས་འདིར་མི་གནོད་ཟེར་བ་རེད། མདོར་བསྟན་རེད། ད་རྒྱས་པར་བཤད་པ་ལ་དང་པོར་མཚན་ཉིད་མི་འགྲུབ་པའི་དེ་ནི་མཚན་ཉིད་མི་འགྲུབ་པའི་དེ་ནི་རྩོད་སྤོང་དེ་བཤད་ཀྱི་ཡོད་རེད། རྩོད་པ་སྤང་བ། དང་པོ་མཚན་ཉིད་མི་འགྲུབ་པའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་ལན་ཞེས་པ་གཉིས་ཡོད་པ་ན་དང་པོ་རྩོད་པ་འགོད་པ་རེད། སྔར་མ་དམིགས་པའི་འབྲས་བུའི་ལྡོག་པ་མི་འགྲུབ་སྟེ། འབྲས་བུ་བལྟར་མི་རུང་བ་སྲིད་པའི་ཕྱིར་རོ་ཟེར་ན། སྔར་མ་དམིགས་པའི་ཟེར་ན། ད་དེ་རེད་བ་ག་སོ་རེད། དང་པོར་མེ་དུ་གཉིས་ཀ་མ་དམིགས་པའི་མ་དམིགས་པའི། དང་པོར་མེ་དུ་གཉིས་ཀ་མ་དམིགས་པ་དེ་ཡིས་དེ་ནི་རྒྱུ་མེད་ན་འབྲས་བུ་མེད་པའི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་གྱི་རེད། ག་རེ་ཟེར་ན། སྔར་མ་དམིགས་པའི་འབྲས་བུའི་ལྡོག་པ་མི་འགྲུབ་ཟེར་ན། དང་པོར་དེ་ནི་མེ་དུ་གཉིས་ཀ་མ་མཐོང་བ་དེ་ཡིས། དེ་ནི་རྒྱུ་མེ་མེད་ན་དེ་ནི་འབྲས་བུ་དུ་བ་མེད་པའི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། འབྲས་བུ་བལྟར་མི་རུང་བ་སྲིད་པའི་ཕྱིར་ཟེར་ན། འབྲས་བུ་དུ་བ་འབྲས་བུ་ཡིན་ལ་མཐོང་ཡ་མེད་མཁན་དེ་འདྲ་ཡོད་རེད་ཟེར་བ་རེད། འབྲས་བུ་ཡིན་ལ་མཐོང་ཡ་མེད་མཁན་དེ་འདྲ་ཡོད་རེད་ཟེར་བ་རེད། ད་དེ་ཡིན་དུས་ག་ལ་དེ་ནི། དེ་རེད། བྱས་ཙང་མཐོང་ཡ་མེད་མཁན་ཅིག་མ་མཐོང་བའི་རྒྱུ་མཚན་གྱིས་མེད་པར་སྒྲུབ་ཐུབ་ཀྱི་མ་རེད། ཁོས་ཟེར་གྱི་རེད། སྔར་མ་དམིགས་པས་ཟེར་ན། སྔར་མ་དམིགས་པའི་དང་པོར་དེ་ནི་མེ་དུ་གཉིས་ཀ་མ་མཐོང་བའི་རྒྱུ་མཚན་གྱིས་ལྡོག་པ་མི་འགྲུབ་ཟེར་ན། རྒྱུ་མེད་ན་འབྲས་བུ་མེད་པའི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ད་དེ་ན་ནི་འབྲས་བུ་མེད་པའི་ཁྱབ་པ་སྒྲུབ། སྔར་མ་དམིགས་པས་ཟེར་ན། སྔར་མ་དམིགས་པས་ཏེ། དང་པོར་མེ་དུ་གཉིས་ཀ་མ་མཐོང་བ་དེ་ཡིས། དེ་ནི་འབྲས་བུ་དུ་བ་ལྟ་བུ་དེ་མེད་པའི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དང་པོར་མེ་དུ་གཉིས་ཀ་མ་མཐོང་ཟེར་ལབ་ར། ཨ་ནི་སྔར་མ་དམིགས་དང་པོར་མེ་དུ་གཉིས་ཀ་མ་མཐོང་བ་དེ་ཡིས། འབྲས་བུའི་ལྡོག་པ་མི་འགྲུབ་ཟེར་ན། དེ་ནི་མེ་མེད་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་ཚོད་དུ་བ་མེད་པ་སྒྲུབ་ཐུབ། སྔར་མ་དམིགས་པས་ཟེར་ན། དང་པོར་མེ་དུ་གཉིས་ཀ་མ་མཐོང་བ་དེ་ཡིས། འབྲས་བུའི་ལྡོག་པ་མི་འགྲུབ་ཟེར་ན། དུ་བ་མེད་པ་སྒྲུབ་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན། འབྲས་བུ་བལྟར་མི་རུང་བའི་སྲིད་ཟེར་ན། དུ་བ་ཡིན་ལ་མཐོང་ཡ་མེད་མཁན་གྱི་དུ་བ་ཡིན་ལ་ང་ཚོས་མཐོང་མི་ཐུབ་པའི་དུ་བ་དེ་འདྲ་ཡོད་པའི་ཕྱིར་ཟེར་བ་རེད་ཁོས། ད་ཡང་རྒྱུ་བཤད་ན་སྔར་མ་དམིགས་པས་ཟེར་ན། ད་དང་པོར་མེ་དུ་གཉིས་ཀ་མ་དམིགས་པ་དེ་ཡིས་འབྲས་བུའི་ལྡོག་པ་མི་འགྲུབ་ཟེར་ན། དུ་བ་མེད་པའི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་འབྲས་བུ་བལྟར་མི་རུང་བའི་སྲིད་ཟེར་ན། ང་ཚོས་མཐོང་ཐུབ་ཡས་མེད་མཁན་གྱི་དུ་བ་དེ་འདྲ་ཡོད་པའི་ཕྱིར་ཟེར་བ་རེད། དེ་ནས་དེ་ཙམ་གྱིས་སྐྱེད་པར་མཐོང་བས་ཀྱང་སྟེ། དེ་ནས་མེ་མཐོང་། དེ་ནས་དུ་བ་སྐྱེད་པར་མཐོང་བ་དེ་ཙམ་གྱིས། དེ་ནས་ག་སོ་རེད། དེ་ནས་དུ་བ་དེ་མཐོང་བསྡད་པའི་དེ་ནི་མེ་རྐྱང་པ་ལས་བྱུང་བའི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར། ད་ག་རེ་ཟེར་ན་མི་སྣང་བ་རྒྱུ་གཞན་མི་ཁེགས་ཟེར་ན། མཐོང་ཡ་མེད་མཁན་གྱི་རྒྱུ་གཞན་དག་ཡང་ཡོད་རེད་ཟེར་བ་རེད། ད་ཅི་ད་དེ་ཙམ་སྐྱེས་པར་མཐོང་བས་ཀྱང་ཟེར་ན། ད་དེ་ཙམ་སྐྱེས་པར་མཐོང་བས་ཀྱང་ཟེར་ན། དེ་ཙམ་སྐྱེས་པར་མཐོང་བས་ཀྱང་སྟེ། དེ་ནས་མེ་མཐོང་། དེ་ནས་དུ་བ་སྐྱེས་པར་མཐོང་བ་ཙམ་གྱིས་དེ་ནས་དུ་བ་དེ་མེ་ཁོ་ན་ལས་བྱུང་བའི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། ག་རེ་ཟེར་ན། མི་སྣང་བའི་རྒྱུ་གཞན་མི་ཁེགས་ཟེར་ན། ང་ཚོས་མཐོང་ཐུབ་ཡས་མེད་པའི་རྒྱུ་གཞན་དག་ཡང་ཡོད་པའི་ཕྱིར་ཟེར་དགོས་རེད། ད་དཔེར་བརྗོད་ཤེས་དགོས་རེད། མཐོང་ཐུབ་ཡས་མེད་པའི་རྒྱུ་དེ་འདྲའི་དཔེར་བརྗོད་ཤེས་དགོས་རེད། བདེ་བ་དང་སྡུག་བསྔལ་ལ་ལས་སམ་ཟེར་ན། ད་འབྲས་བུ་བདེ་བ་དང་འབྲས་བུ་སྡུག་བསྔལ་ལ་མཐོང་ཡ་མེད་མཁན་གྱི་སྐྱེ་བ་སྔ་མའི་ལས་ཡོད་རེད། དེ་རེད། ཨ་ནི་ནད་སྐྱེས་པ་ལ་ཟེར། ད་ནད་སྐྱེས་པ་ལ། ནད་སྐྱེས་པ་དང་འཚོ་བ་ལ་གདོན་དང་ལྷ་བཞིན་ནོ་ཟེར་ན། ནད་སྐྱེས་པ་ལ་གདོན་སྦྱར། འཚོ་བ་ལ་ལྷ་སྦྱར། ད་ག་ནང་བཞིན་འབྲས་བུ་ནད་སྐྱེས་པ་ལ་དེ་ནས་རྒྱུ་མཐོང་ཡ་མེད་མཁན་གདོན་ཡོད་རེད་ཟེར། འདྲེ་དེ་འདྲས། ཨ་ནི་གཟུགས་པོ་འཚོ་བ་ལ་རོགས་པ་བྱེད་མཁན་གྱི་མཐོང་ཡ་མེད་མཁན་ལྷ་ཡོད་རེད་ཟེར་གོ་རེད། ཨོ་དེ་ནང་བཞིན་གྱི་རྒྱུ་མཐོང་ཡ་མེད་མཁན་དེ་འདྲ་ཡོད་རེད་ལ། རྒྱུ་ང་ཚོས་མཐོང་ཐུབ་ཡ་མེད་མཁན་དེ་འདྲ་ཡོད་རེད་ལ། འབྲས་བུ་ཡང་ང་ཚོས་མཐོང་ཐུབ་ཡ་མེད་མཁན་དེ་འདྲ་ཡོད་པ་ཡིན་དུས། ཨ་ནི་ཁྱོད་རང་དེ་ད་ཁྱོད་རང་གི་དེ་ནི་ཕྲུགས་གསུམ་དེ་རྩ་བ་རང་ནས་འགྲིག་མི་འདུག་ཟེར་གོ་རེད། དེ་རེད། ད་དེ་ནས་ཕར་ལན་སྤྲད་པ་ར། སྣང་དུ་མི་རུང་བའི་མུ་ཏིག་ལ་སོགས་པ་ལ་དེ་ལྟར་འདོགས་པས་མི་ཁེགས་ཀྱང་སྟེ། ང་ཚོས་མཐོང་ཐུབ་ཡས་མེད་མཁན་གྱི་དེ་ནས་ད་ང་ཚོས་མཐོང་ཐུབ་ཡས་རྩ་ནས་མེད་མཁན་གྱི་མེ་དང་དུ་བ་ལ་སོགས་པ་ལ་ད་འདི་ཁྱེད་རང་ལབ་པ་ནང་བཞིན་གྱི་དོགས་པ་དེ་འདྲ་ཡོད་པ་ཡིན་དུས། དེ་ནི་ཕྲུགས་གསུམ་གྱིས་ངེས་ཐུབ་ཀྱི་མ་རེད་ཟེར་བ་རེད། ཡིན་ན་ཡང་ང་ཚོས་དེ་ཕྲུགས་གསུམ་གྱིས་རྒྱུ་འབྲས་འབྲེལ་བ་ངེས་པར་བྱེད་ཐུབ་ཟེར་ཏེ། འདིར་རང་བཞིན་གྱིས་མ་འཁེལ་མེ་དུ་རྒྱུ་འབྲས་སུ་གྲུབ་པའི་སྐྱོན་མེད་དོ་ཟེར་ན། དེ་ནི་ང་ཚོས་ད་ལྟ་དེ་ལ་ཕྲུགས་གསུམ་གྱིས་རྒྱུ་འབྲས་ངེས་དགོས་ཐུབ་རེད་ཟེར་ཏེ། ང་ཚོས་མཐོང་ཆོག་ཆོག་ཡིན་པའི་མཐོང་ཆོག་ཆོག་ཡིན། ང་ཚོས་མཐོང་ཐུབ་པའི་རྒྱུ་འབྲས་དེ་ཚོ་ཕྲུགས་གསུམ་གྱིས་འབྲེལ་བ་ངེས་པར་བྱེད་ཐུབ་རེད་བཤད་པ་ཡིན་དུས་ཁྱེད་རང་གི་རྩོད་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ལན་སྤྲད་པ་རེད། ཁོ་གིས་དེ་རེད་བ། ཁོས་བསམ་ན་དེ་ཕྲུགས་གསུམ་ཡིན་ན་རྒྱུ་འབྲས་ཐམས་ཅད་ཀྱི་འབྲེལ་བ་ངེས་པར་བྱེད་མཁན་ཅིག་རེད་འདུག་བསམ་པ་རེད། དེ་ལབ་གི་ཡོད་མ་རེད་ཟེར་བ་རེད། ང་ཚོས་ཟེར་ན་ང་ཚོས་ཕྲུགས་གསུམ་གྱིས་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་ཏེ། ང་རང་ཚོ་གིས་མཐོང་ཐུབ་ཡ་ཡིན་པའི་རྒྱུ་དང་འབྲས་བུ་དེ་ཚོ་ལ་ཕྲུགས་གསུམ་གྱིས་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ལབ་པར་མ་གཏོགས་པའི་ང་ཚོས་མཐོང་ཐུབ་ཡ་རྩ་ནས་མེད་མཁན་གྱི་མེ་དང་དུ་བ་དེ་ཚོ་ལ་ཕྲུགས་གསུམ་གྱིས་རྒྱུ་འབྲས་ངེས་པར་བྱེད་ཀྱི་རེད་ལབ་ཡོད་མ་རེད་ཟེར་བ་རེད། བྱས་ཙང་སྣང་དུ་མི་རུང་བའི་མེ་དུ་ལ་སོགས་པ་ལ་དེ་ལྟར་དོགས་པས་མི་ཁེགས་ཀྱང་སྟེ། དེ་ནས་ང་ཚོས་མཐོང་ཐུབ་ཡ་རྩ་ནས་མེད་མཁན་གྱི་རྒྱུ་འབྲས་དཔེར་ན་མེ་དང་དུ་བ་ལ་སོགས་པ་དེ་ཚོ་དེ་ནས་ལ་དེ་ནས་ཕྲུགས་གསུམ་གྱིས་རྒྱུ་འབྲས་ཀྱི་འབྲེལ་བ་ངེས་ཐུབ་ཀྱི་མ་རེད། དེ་ཚོའི་སྐོར་ལ་ང་ཚོས་བཤད་རྒྱུ་མ་བྱུང་ཟེར་བ་རེད། འདིར་རང་བཞིན་གྱིས་མ་འཁེལ་བའི་མེ་དུ་རྒྱུ་འབྲས་སུ་གྲུབ་པའི་སྐྱོན་མེད་དོ་སྟེ། ཡིན་ན་ཡང་ང་ཚོས་ཕྲུགས་གསུམ་གྱིས་རྒྱུ་འབྲས་ངེས་ཀྱི་རེད་བཤད་པའི་སྐབས་འདིར་ང་རང་ཚོ་གིས་མཐོང་ཆོག་ཆོག་ཡོད་པའི་རྒྱུ་འབྲས་དཔེར་ན་མེ་དང་དུ་བ་ལྟ་བུ་ཕྲུགས་གསུམ་གྱིས་རྒྱུ་འབྲས་ངེས་པར་བྱས་འདུག་བཤད་པ་ཡིན་དུས་ཁྱོད་ཀྱི་རྩོད་པའི་སྐྱོན་མེད་ཟེར་བ་རེད། དེ་ཡིན་དུས་ད་མཚན་ཉིད་མི་འགྲུབ་ཟེར་ཏེ། དེ་ནས་ཕྲུགས་གསུམ་གྱི་མཚན་ཉིད་ཁོ་རང་ཕྲུགས་གསུམ་ཁོ་ཕྲུགས་གསུམ་མཚན་ཉིད་ཕྲུགས་གསུམ་རྩ་ནས་འགྲིག་རྒྱུ་འབྲས་ངེས་བྱེད་ཕྲུགས་གསུམ་རྩ་ནས་འགྲིག་མི་འདུག་ཟེར་བ་དེ་ང་ཚོ་ལ་སྐྱོན་མེད་པར་བཟོ་སྐྱོན་བཏགས་ཐུབ་ཀྱི་མ་རེད་ཟེར་བ་རེད། ད་གཉིས་པ་ཧ་ཅང་ཐལ་བ་རེད། ཧ་ཅང་ཐལ་བ། ཧ་ཅང་ཐལ་བ་བཤད་པ་ལ་ཡང་རྩོད་པ་དགོད་པ་ལན་ཞེས་པ་གཉིས་ཡོད་པ་ནི་རྩོད་པ་རེད། རྩོད་པ་དགོད་པ་རེད། རྒྱུ་འབྲས་མ་ཡིན་པའི་སྡོང་པོའི་རྣམ་འགྱུར་དང་། དེ་ནས་ད་དེ་ནས་ག་སོ་རེད། ཕྲུགས་གསུམ་ཡོད་པ་ཡིན་ན་ཟེར། ཁོས་གི་རྗེས་སུ་དེ་ཕྲུགས་གསུམ་ལབ་ཡོང་དུས་ཀ་ན་རྗེས་སུ་འགྲོ་ལྡོག་སྐད་ཆ་བཤད་དགོས་པ་རེད། ད་རྗེས་སུ་འགྲོ་ལྡོག་ཡོད་པ་ཙམ་གྱིས་རྒྱུ་འབྲས་ཆགས་ཀྱི་འདུག་ན་ཧ་ཅང་ཐལ་གྱི་འདུག་ཟེར། ཁོས་ཟེར་གྱི་རེད། གོ་བ་ཞིག་ལེན་པ་རེད། ཁྱེད་རང་གིས་ཕྲུགས་གསུམ་ཟེར་ཏེ་ཤེས་རུང་མ་ཤེས་རུང་རྗེས་སུ་འགྲོ་ལྡོག་ལ་ཟེར་གྱི་འདུག་ཟེར། འབྲས་བུ་དེ་རྒྱུའི་རྗེས་སུ་འགྲོ་བ། རྗེས་སུ་འགྲོ་བ་རེད། རྒྱུ་མེད་ན་འབྲས་བུ་མེད་པ་དང་ལྡོག་པ་རེད། ད་གང་ལྟར་ཁྱེད་རང་གིས་ཕྲུགས་གསུམ་ཟེར་མཁན་དེ་ཨ་ནི་རྗེས་སུ་འགྲོ་བ་དང་ལྡོག་པ་ལ་ཟེར་གྱི་འདུག་ཟེར་བ། ད་ཤེས་ན་མ་ཤེས་ན་རྗེས་སུ་འགྲོ་ལྡོག་ཡོད་པ་ཙམ་གྱིས་རྒྱུ་འབྲས་ཆགས་ཀྱི་མ་རེད། ཆགས་ན་ཧ་ཅང་ཐལ་གྱི་རེད་ཟེར་བ་རེད། ད་འདི་རེད། ཁོས་འདི་བཤད། གཙོ་བོ་གོ་བ་དེ་འདི་རེད། ཁོས་གོ་བ་འདྲ་བོ་དེ་རྩོད་པ་དང་པོ་གླེང་དུས་ག་ལ་རྩོད་པ་ག་རེ་ཅན་གླེང་གི་ཡོད་རེད། ཁོས་གོ་བ་ག་རེ་ལེན་པ་རེད་ཟེར་ན། ད་ཕྲུགས་གསུམ་ཟེར་མཁན་དེ། ཕྲུགས་གསུམ་ཟེར་མཁན་དེ་ཤེས་རུང་མ་ཤེས་རུང་རྗེས་སུ་འགྲོ་བ་དང་ལྡོག་པ་ལ་ཟེར་གྱི་འདུག་ཟེར་བ་རེད། རྗེས་སུ་འགྲོ་བ་དང་ལྡོག་པ་ཡོད་པ་ཙམ་གྱིས་རྒྱུ་འབྲས་སུ་འགྲོ་ཐུབ་ས་མ་རེད། འགྲོ་ན་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། དེ་ཁོས་ཧ་ཅང་ཐལ་བ་འདི་བཏང་པ་རེད། དེ་ནས་རྒྱུ་འབྲས་སུ་ཐལ་ལོ་ཟེར། ད་རྒྱུ་འབྲས་སུ་ཐལ་ལོ་ཟེར་ན། དེ་ནས་རྒྱུ་འབྲས་མ་ཡིན་པའི་སྡོང་པོའི་རྣམ་འགྱུར་དང་མུན་པ་ཟེར་ན་ཆོས་ཅན། རྒྱུ་འདི་དང་འདི་ལ་ཐལ་འགྱུར་གཉིས་ཡོད་རེད། རྒྱུ་འབྲས་མ་ཡིན་པའི་སྡོང་པོའི་རྣམ་འགྱུར་དང་མུན་པ་ཟེར་བ་དེ་ཆོས་ཅན་རེད། རྒྱུ་འབྲས་སུ་ཐལ་ཟེར་ན་ཐལ་བ་གཅིག་རེད། དེ་ནས་ད་རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར་ཟེར་ན་རྟགས་རེད། ཐལ་བ་དེ་ཚར་གཉིས་བཀོད་དགོས་རེད། རྟགས་དེ་ཚར་གཉིས་བཀོད་དགོས་རེད། དཔེར་ན་དང་པོ་དེ་རེད་བ། རྒྱུ་འབྲས་མ་ཡིན་པའི་སྡོང་པོའི་རྣམ་འགྱུར་དང་མུན་པ་ཆོས་ཅན། རྒྱུ་འབྲས་སུ་ཐལ། རྒྱུ་འབྲས་ཡིན་པར་ཐལ། རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར་ཟེར་ན་རྗེས་སུ་འགྲོ་ལྡོག་ཡོད་པའི་ཕྱིར་ཟེར་རྟགས་གཅིག་བཀོད་པ་རེད། དེ་ནས་དུ་བའི་སྤྱི་དང་རྒྱུ་བའི་བྱེ་བྲག་ཀྱང་ཆོས་ཅན། དེ་ནས་འབྲས་བུའི་སྤྱི་དང་རྒྱུའི་བྱེ་བྲག་ཀྱང་ཆོས་ཅན། རྒྱུ་འབྲས་སུ་ཐལ་ཟེར་ན་ཡང་རྒྱུ་འབྲས་ཡིན་པར་ཐལ། ཐ་དད་ལས་རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར་ཏེ། རྗེས་སུ་འགྲོ་ལྡོག་བྱེད་པ་ཡིན་པའི་ཕྱིར་ཟེར་རྟགས་བཀོད་པ་རེད། ཅེས་འདི་རེད། ད་དོན་དག་ལ་རྒྱུ་འབྲས་མ་ཡིན་པའི་སྡོང་པོའི་རྣམ་འགྱུར་དང་མུན་པ་ཟེར་ན། རྒྱུ་དང་འབྲས་བུ་རྩ་ནས་མ་ཡིན་མཁན་གྱི་དེ་ནས་མར་མེའི་སྡོང་རས་དང་མུན་པ་གཉིས་ཟེར་བ་རེད། ད་མར་མེ་གི་སྡོང་རས་དང་མར་མེ་གི་སྡོང་རས་དང་མུན་པ་གཉིས་དེ་རྒྱུ་དང་འབྲས་བུ་རྩ་ནས་མ་རེད་དེ། ཡིན་ན་ཡང་ཁྱོད་རང་ལྟར་ན་རྒྱུ་འབྲས་ཆགས་འགྲོ་གི་འདུག་ཟེར་ཁོས་རྩོད་པ་རྒྱག་དགོས་རེད། འབྲས་བུའི་སྤྱི་དང་རྒྱུའི་བྱེ་བྲག་འབྲས་བུའི་སྤྱི་ཟེར་ན་དུ་ཙམ། རྒྱུའི་བྱེ་བྲག་ཟེར་ན་ཙན་དན་གྱི་མེ། ད་དུ་བ་ཙམ་དང་ཙན་དན་གྱི་མེ་གཉིས་ཆོས་ཅན། རྒྱུ་འབྲས་སུ་ཐལ་ཟེར། འོ་ད་རྒྱུ་དང་འབྲས་བུ་ཡིན་པར་ཐལ། ཐ་དད་ལས་བྱེ་བྲག་རྗེས་སུ་འགྲོ་ལྡོག་ཡོད་པའི་ཕྱིར་ཟེར་བ་རེད་ཁོ་གིས། ད་འདི་རེད་བ། ཁོ་གིས་ད་ཅི་འདྲ། ད་འདི་ན་རྒྱུ་འབྲས་མ་ཡིན་པའི་སྡོང་པོའི་རྣམ་འགྱུར་དང་མུན་པའམ་ཟེར་ན། ནམ་རྒྱུན་ནས་རྒྱུ་དང་འབྲས་བུ་རྩ་ནས་མ་ཡིན་མཁན་གྱི་མར་མེའི་སྡོང་རས་དང་མུན་པ་གཉིས་ཆོས་ཅན་ཟེར་བ། རྒྱུ་འབྲས་སུ་ཐལ། རྒྱུ་འབྲས་རྒྱུ་དང་འབྲས་བུ་ཡིན་པར་ཐལ། ཐ་དད་ལས་རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར་ཏེ། ཨ་ནི་ཁོ་གཉིས་བར་ལ་རྗེས་སུ་འགྲོ་ལྡོག་ཡོད་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཅིག་ཧ་ཅང་ཐལ་བ་གཅིག་ཕྱིན་པ་རེད། ད་དེ་ནས་འབྲས་བུའི་སྤྱི་དང་བྱེ་བྲག་ཀྱང་སྟེ། དུ་བ་ཙམ་དང་ཙན་དན་གྱི་མེ་ལ་ཆོས་ཅན་ཟེར། ཙན་དན་གྱི་མེ་གཉིས་ཆོས་ཅན། རྒྱུ་འབྲས་སུ་ཐལ། རྒྱུ་འབྲས་ཡིན་པ་རྒྱུ་དང་འབྲས་བུ་ཡིན་པར་ཐལ། ཐ་དད་ལས་རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར་ཏེ། ཨ་ནི་ཁོ་ཚོའི་བར་ལ་རྗེས་སུ་འགྲོ་ལྡོག་ཡོད་པའི་ཕྱིར་ཟེར་དགོས་རེད། དེ་འདྲའི་ཐལ་འགྱུར་གཉིས་བཏང་པ་རེད། ད་དེ་འདྲའི་ང་ཚོ་ལན་སྤྲད་པ་ལ་དེ་གཉིས་པ་ལན་བཤད་པ་ལ། མུན་པ་ནི་སྡོང་པོའི་རྣམ་འགྱུར་དང་རྗེས་སུ་འགྲོ་ལྡོག་མི་བྱེད་ཀྱི་ཟེར་བ་རེད། ད་མུན་པ་ནི་སྡོང་པོའི་རྣམ་འགྱུར་དང་རྗེས་སུ་འགྲོ་ལྡོག་མི་བྱེད་ཀྱི་ཟེར་ན་ཁྱེད་རང་འཁྲུག་སོང་བ་རེད་ཟེར་བ་རེད། མུན་པ་དང་མར་མེའི་སྡོང་རས་བར་ལ་རྗེས་སུ་འགྲོ་ལྡོག་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ཁྱེད་རང་འཁྲུག་ས་ག་བ་ལ་འཁྲུག་པ་རེད་ཟེར་ན། དེ་ནས་སྡོང་པོའི་རྣམ་འགྱུར་ལྡོག་པའི་སྣང་བ་དང་སྟེ། དེ་ནས་སྣང་བ་དང་སྟེ་དེ་རེད་བ། སྣང་བ་དང་སྟེ། སྣང་བ་དང་སྟེ། དེ་ནས་སྡོང་རས་རྫོགས་ཀྱི་རྫོགས་ཀྱི་ལ་མར་མེའི་འོད་ཆུང་དུ་ཆུང་དུ་འགྲོ་བ་དང་མུན་པ་ཆེ་རུ་ཆེ་རུ་འགྲོ་བ་གཉིས་ཁྱེད་རང་མཐོང་བ་རེད། དེ་ནས་དེ་ལྟར་རྗེས་སུ་འགྲོ་བ་ཟེར་རེད། ཨ་ནི་མར་མེ་ཆ་ཚང་འབར་ཚར་བ་དང་མུན་པ་ཆ་ཚང་མེད་པར་ཆགས་ཚར་བ་གཉིས་བྱུང་སྟེ་ལྡོག་པ་ཟེར་གྱི་རེད། དེ་འདྲའི་ཡོད་པ་ལ་བསམ་བློ་བཏང་ནས་དེ་དང་རྗེས་སུ་འགྲོ་ལྡོག་བྱེད་པར་མཐོང་བ་ཡིན་ནོ་ཟེར་ན། མར་མེའི་སྡོང་རས་དང་མུན་པ་གཉིས་རྗེས་སུ་འགྲོ་ལྡོག་བྱེད་པ་ནང་བཞིན་མཐོང་བར་མ་གཏོགས་ཁོ་ཚོ་ངོ་མ་ལ་ཡོད་མ་རེད་ཟེར་བ་རེད། ཁོས་ཆོས་ཅན་ག་རེ། ཆོས་ཅན་རྒྱུ་འབྲས་མ་ཡིན་པའི་སྡོང་པོའི་རྣམ་འགྱུར་ཟེར་དུས། དང་མུན་པ་ཟེར་ནམ་རྒྱུན་ནས་རྒྱུ་དང་འབྲས་བུ་རྩ་ནས་མ་ཡིན་མཁན་གྱི་མར་མེའི་སྡོང་རས་དང་མུན་པ་གཉིས་ཆོས་ཅན་ཟེར་བ་རེད། ད་ཁོ་གཉིས་རྒྱུ་དང་འབྲས་བུའི་འབྲེལ་བ་ཡོད་པར་ཐལ་ཟེར་བ་རེད། རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར་ཟེར་ན་ང་ཚོས་རྟགས་མ་གྲུབ་ལན་སྤྲད་པ་རེད། མར་མེའི་སྡོང་རས་དང་མུན་པ་གཉིས་བར་ལ་རྗེས་སུ་འགྲོ་ལྡོག་ཡོད་པ་རྟགས་མ་གྲུབ་ཟེར་བ་རེད། རྟགས་གྲུབ་ཡོད་མ་རེད། རྟགས་བྱས་ཙང་མུན་པ་ནི་སྡོང་པོའི་རྣམ་འགྱུར་ལ་རྗེས་སུ་འགྲོ་མི་འདོད་ཕྱིར་ཟེར་ན་རྟགས་མ་གྲུབ་ལབ་རེད། མུན་པ་ནི་སྡོང་པོའི་རྣམ་འགྱུར་དང་རྗེས་སུ་འགྲོ་ལྡོག་མི་བྱེད་ཀྱི་ཟེར་ན་ཁྱེད་རང་གི་ཐལ་འགྱུར་ལ་ང་ཚོས་རྟགས་མ་གྲུབ་ལབ་ཀྱི་ཡིན་ཟེར་བ་རེད། ཁྱེད་རང་གིས་འཁྲུལ་སོང་བ་རེད། འཁྲུལ་སོང་བ་རེད་ཟེར། ག་འདྲ་འཁྲུལ་བ་རེད་ཟེར་ན། སྡོང་པོའི་རྣམ་འགྱུར་ལྡོག་པའི་སྣང་བ་དང་རྗེས་སུ་འགྲོ་ལྡོག་བྱེད་པ་ལ་སྟེ། སྡོང་རས་རྫོགས་ཀྱི་རྫོགས་ཀྱི་ལ་མར་མེའི་འོད་ཆུང་དུ་ཆུང་དུ་འགྲོ་གི་ཡོད་རེད། མུན་པ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེའི་འཁྲུལ་གཞི་བྱས་ནས་ཨ་ནི་མར་མེ་དང་མར་མེ་གི་སྡོང་རས་དང་མུན་པ་བར་ལ་རྗེས་སུ་འགྲོ་བ་འདུག་བསམ་པ་རེད། མར་མེ་ཆ་ཚང་སྦང་ཚར་བ་དང་མཉམ་དུ་མུན་པ་ཆ་ཚང་མེད་པར་ཆགས་འགྲོ་དུས་ཨ་ནི་ད་མར་མེའི་སྡོང་རས་དང་མུན་པ་བར་ལ་ལྡོག་པ་འདུག་བསམ་པ་རེད། བསམ་པར་མ་གཏོགས་དེ་འདྲའི་རྐྱེན་གྱིས་འཁྲུལ་སོང་བར་མ་གཏོགས་དེ་དང་རྗེས་སུ་འགྲོ་ལྡོག་བྱེད་པ་བྱས་ཙང་དེ་དེ་འདྲ་ཡོད་པ་ལ་དེ་དང་རྗེས་སུ་འགྲོ་ལྡོག་བྱེད་པར་མཐོང་ཟེར་དུས་ཨ་ནི། མུན་པ་དང་མར་མེའི་སྡོང་རས་གཉིས་བར་ལ་རྗེས་སུ་འགྲོ་ལྡོག་ཡོད་པ་ནང་བཞིན་མཐོང་བར་མ་གཏོགས་དོན་དག་ངོ་མ་ལ་ཡོད་མ་རེད་ཟེར་བ་རེད། དེ་ནས་ག་སོ་དེ་ནས་ད་དེ་རེད། འབྲས་བུའི་སྤྱི་དང་ད་ཐལ་འགྱུར་གཉིས་པ་རེད་བ། དུས་མཚམས་དང་ཙན་དན་གྱི་མེ་གཉིས་ཆོས་ཅན། སྤྱི་དང་བྱེ། དུས་མཚམས་དང་ཙན་དན་མེ་གཉིས་རྒྱུ་འབྲས་ཡིན་པར་ཐལ། རྗེས་སུ་འགྲོ་ལྡོག་བྱེད་པའི་ཕྱིར་ཟེར་དུས་དེ་ལན་འདི་རེད། དུ་བ། འབྲས་བུའི་སྤྱི་ཡི་དུས་མཚམས་རེད། དུས་མཚམས་རེད་བ། རྒྱུའི་ཙན་དན་གྱི་མེ་གཉིས་ལ་ཁྱབ་བྱེད་པ་མེད་ཟེར་ན་རྗེས་སུ་འགྲོ་ལྡོག་ཁོ་རང་རྩ་ནས་ཡོད་མ་རེད་ཟེར་བ། རྗེས་སུ་འགྲོ་ལྡོག་ཁོ་རང་རྩ་ནས་ཡོད་མ་རེད་ཟེར་བ། རྗེས་སུ་འགྲོ་ལྡོག་ཁོ་རང་རྩ་ནས་མེད་དུས་ཐལ་འགྱུར་བཏང་དགོས་ཡོད་མ་རེད་ཟེར་ན་ག་རེ་ཟེར། དུས་མཚམས་ནི་དུ་བའི་ཤེས་བྱ་རེད། ཙན་དན་གྱི་མེ་ནི་ཤེས་བྱ་ཙམ་ལྡོག་དང་ཤེས་བྱ་ཙམ་རེད། དེ་འདྲ་གཉིས་ཡོད་པ་ལས་དང་པོ་དུས་མཚམས་ནི་འབྲས་བུ་རེད། གཉིས་པ་ཤེས་བྱ་ཙམ་དེ་ནི་ཤེས་བྱ་ཙམ་ལ་ནི་དེ་ནི་ག་སོ་རེད། དེ་ནི་རྒྱུ་མེད་ན་འབྲས་བུ་མེད་པའི་ལྡོག་པ་མེད་པ་ཡིན་དུས་མཚན་ཉིད་མ་ཞུགས་ཟེར་ན་ཕྲུགས་གསུམ་གྱི་དོན་དག་རྩ་ནས་ཚང་ཡོད་མ་རེད། བྱས་ཙང་ཐལ་འགྱུར་དེ་འགྲིག་མི་འདུག་ཟེར་བ་རེད། ད་གསུམ་པ་གཞན་དུ་འཁྲུལ་པའི་རྩོད་པ་སྤང་བ་ལ་གཉིས་ཏེ་གཉིས། རྒྱུ་མིན་ལས་མི་སྐྱེ། རྒྱུ་མིན་ལས། རྒྱུ་མིན་ལས། དེ་ནས་དེར་གཉིས་ཡོད། རྒྱུ་མིན་ལས། ད་རྒྱུ་མིན་ལས་རྩ་ནས་སྐྱེ་གི་མ་རེད་ཟེར་བ་རེད། རྒྱུ་མིན་ལས་རྩ་ནས་སྐྱེ་གི་མ་རེད། གལ་སྲིད་རྒྱུ་མིན་ལས་སྐྱེ་ན་དེ་ནི་རྟག་པ་མཐའ་བཟུང་ད། སྤྱིར་འབྲས་བུ་དེ་རང་རྒྱུ་མིན་རང་གི་རྒྱུ་མ་ཡིན་པ་ལས་རྩ་ནས་མི་སྐྱེ། གལ་སྲིད་རྟག་པ་མཐའ་བཟུང་དུ་སྐྱེ་ན་དེ་ནི་སྔ་མ་རྒྱུ་ཕྱི་མ་འབྲས་བུ་འགྲུབ་འགྲོ་གི་རེད་ཟེར་ཞེས་བཤད་པ་རེད། དང་པོ་རྒྱུ་མིན་ལས་མི་སྐྱེ་བར་བཤད་པ་ལ་ཟེར་བ་རེད། དང་པོ་རྒྱུ་མིན་ལས་མི་སྐྱེ་བར་བཤད་པ་ལ་གཉིས་ཟེར་གཉིས་ཡོད་ཟེར་བ་རེད། གཉིས་དེ་ག་རེ། དེ་ནས་གཉིས་བཤད་པ་རེད། གཉིས་པ་དེ་སྐྱེ་བར་འདོད་པ་དགག་པ་དང་བཀག་པ་ལ་མི་འཐད་པར་སྤང་བ་གཉིས་ཟེར་བ་རེད། ད་དང་པོ་ལ་ཟེར་ན། འབྲས་བུ་དེ་རང་གི་རྒྱུ་མིན་པ་ལས་རྩ་བར་མི་སྐྱེ་བ་ཡིན་ཤེས་པར་བྱ་བ་ལ། ཨེ་ནི་སྐྱེ་བར་འདོད་པ་དགག་པ་དང་། བཀག་པ་ལ་མི་འཐད་པ་སྤང་བ་གཉིས་ཡོད་པ་ལས་དང་པོ་སྐྱེ་བར་འདོད་པ་དགག་ན་ཟེར་ན། འབྲས་བུ་དེ་རྒྱུ་མིན་ལས་སྐྱེ་བར་འདོད་པ་དགག་ན་ཟེར་བ་རེད། སྐྱེ་བར་འདོད་པ་དགག་ན་ཟེར་ན་འབྲས་བུ་དེ་རྒྱུ་མིན་ལས་སྐྱེ་བར་འདོད་པ་དགག་པ་ལ་ཨེ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་ན་ཟེར་བ་རེད། ད་ཁོས་འདི་ལ་ཡང་ཐལ་འགྱུར་རེད། ད་ལྟ་དེ། མེ་མིན་བརྒྱ་བྱིན་གྱི་སྤྱིལ་པོ་ལས་དུ་བའམ་ཟེར། བརྒྱ་བྱིན་གྱི་སྤྱིལ་པོ་ཟེར་ན་གྲོག་ཚང་ལ་རེད། གྲོག་ཚང་གི་ད་སྔ་དྲོ་གྲོག་ཚང་ལ་ལྟ་ག་ཕྱིན་པ་ཡིན་ན་གྲོག་ཚང་གི་ཐོག་ནས་ཡང་དུ་བ་འདྲ་བོ་ཅིག་སྐྱ་རྩེ་ཅིག་ལངས་ཡོང་གི་རེད། ག་རེ་ཟེར། གྲོག་ཚང་ནང་ལ་གྲོག་མ་མང་པོ་བསྡད་དུས་ཁོ་ཚོ་གི་བསྡོམས་ནས་ཁ་རླངས་འདྲ་བོ་ཅིག་སྐྱ་རྩེ་འདྲ་ཐོན་ཡོང་གི་ཡོད་ས་རེད། ཁོ་ཚོས་དེ་ལ་ཟེར་གི་རེད། དེ་དུ་བ་རེད་བསམ་གི་རེད། བྱས་ཙང་། རྒྱུ་མིན་ད་མེ་མིན་ཟེར་མེ་མ་ཡིན་པ་བརྒྱ་བྱིན་གྱི་སྤྱིལ་པོ་གྲོག་ཚང་ལས་དུ་བ། དེ་ནས་ཡོང་གི་འདུག་ཟེར་བ་རེད། ད་ཁོས་ཁྱབ་པ་མེད་འགྲོ་གི་རེད། མེ་ལྡོག་ན་དུ་བ་ལྡོག་པ་ལ་མེ་ལྡོག་ན་མེ་མེད་ན་དུ་བ་མེད་པའི་ཁྱབ་པ་མི་འདུག་ཟེར་བ་རེད། མེ་མེད་ན་དུ་བ་མེད་པའི་ཁྱབ་པ་མི་འདུག་ཟེར་བ་རེད། ད་ཁྱབ་པ་གཙོ་བོ་དེ་རེད། དེ་ནི་རྒྱུ་ལྡོག་ན་འབྲས་བུ་ལྡོག་པའི་ཁྱབ་པ་མི་འདུག་དཔེར་ན་མེ་ལྡོག་ན་དུ་བ་ལྡོག་པའི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། མེ་རྩ་ནས་མ་ཡིན་མཁན་གྱི་གྲོག་ཚང་ལས་དུ་བ་སྐྱེ་གི་འདུག་ཟེར་བ་རེད། ས་བོན་མ་ཡིན་པ་བ་ལང་གི་ལྕི་བ་ལས་ཟེར་ན། ས་བོན་མ་ཡིན་པ་ཟེར་ན་རྒྱུ་མ་ཡིན་པ་རེད། རྒྱུ་རྩ་ནས་མ་ཡིན་མཁན་གྱི་བ་ལང་གི་ལྕི་བ་ལས་བ་ཕྱུགས་ཀྱི་ལྕི་བ་བཏང་བཞག་པ་ལས་མེ་ཏོག་ཨུཏྤ་ལ་སྐྱེ་གི་འདུག་ཟེར་བ་རེད། དེ་ནས་རྒྱུ་རྩ་ནས་མ་ཡིན་པའི་ལུག་གི་རྭ་ཀོ་ལས་རྩྭ་དུར་བ་སྐྱེ་གི་འདུག་ཟེར་བ་རེད། རྩྭ་དུར་བ་ཟེར་དེ་ང་ཚོ་ནམ་རྒྱུན་སྦྱིན་སྲེག་ལ་སོགས་པ་རྒྱབ་པའི་སྐབས་ཀྱི་རྩྭ་དུར་བ་ཟེར་དེ་རེད། དེ་འོ་དེ་དེ་རེད། སྐྱེ་བ་མཐོང་བས་ཨ་ནི་དེ་ནས་རྒྱུ་ལྡོག་ན་འབྲས་བུ་ལྡོག་པའི་ཁྱབ་པ་མ་ངེས། ད་ག་ནང་བཞིན་དེ་ནས་ག་སོ་རེད། དེ་ནས་མེ་ལྡོག་ན་དུ་བ་ལྡོག་པའི་ཁྱབ་པ་མ་ངེས་ཟེར་བ་རེད། ད་དེ་འདུག་ག་ན་དེ་ནས་རྒྱུ་འབྲས་གཉིས་ད་དེར་མ་ངེས་སོ་ཟེར་ན་ཐལ་བ་རེད། ཆོས་ཅན་ཁ་བསྐང་རྒྱུ་རེད། ཨ་ནི་ད་ལྟ་དེ་རྒྱུ་མིན་བརྒྱ་བྱིན་སྤྱིལ་པོ་ལས་དུ་བ་ཟེར་ན་རྟགས་རེད། ས་བོན་བ་ལང་གི་ལྕི་བ་ལས་ཨུཏྤལ་ཟེར་ན་རྟགས་རེད། ལུག་གི་རྭ་ལས་རྩྭ་དུར་བ་སྐྱེས་པ་ལ་སོགས་པ་ཟེར་རྟགས་རེད། མཐོང་བར་དུ་རྟགས་རེད། ད་ཡིན་དུས་ དེ་ནི་རྒྱུ་དང་འབྲས་བུ་གཉིས་ཆོས་ཅན་ཟེར་བ་མ་ངེས་སོ་སྟེ། རྒྱུ་ལྡོག་ན་འབྲས་བུ་ལྡོག་པའི་ཁྱབ་པ་མེད་པར་ཐལ་ཟེར་བ་རེད། དང་པོ་རྒྱུ་འབྲས་གཉིས་པོ་ཆོས་ཅན་གྱི་མ་ངེས་སོ་སྟེ། རྒྱུ་མེད་ན་འབྲས་བུ་མེད་པའི་ཁྱབ་པ་མེད་པར་ཐལ་ཟེར་བ་རེད། དེ་ནི་རྟགས་མེ་མེད་བརྒྱ་བྱིན་སྐྱེས་བུ་ལས། དེ་ནི་སྐྱེས་བུ་ལས་དུ་བ་སྟེ། དེ་ནི་རྒྱུ་མིན་གྲོག་ཚང་ལས་དུ་བ་སྐྱེ་བར་མཐོང་བའི་ཕྱིར། ས་བོན་མ་ཡིན་པ་བ་ལང་གི་ལྕི་བ་ལས་ཨུཏྤལ་ལམ་སྟེ། རྒྱུ་མ་ཡིན་པ་བ་ལང་གི་ལྕི་བ་ལས་ཨུཏྤལ་སྐྱེ་བར་མཐོང་བའི་ཕྱིར། ཨ་ནི་ལུག་གི་རྭ་ལས་རྩྭ་དུར་བ་སྐྱེ་བར་མཐོང་བས་ཟེར་ན། རྒྱུ་མ་ཡིན་པ་ལུག་གི་རྭ་ཀོ་ལས་རྩྭ་དུར་བ་སྐྱེ་བར་མཐོང་བའི་ཕྱིར་ཟེར་ནས་རྩོད་པ་བརྒྱབ་པ་རེད། ཨ་ནི་ང་རང་ཚོ་ལན་བཤད་པར་ལན་བཤད་པ་ལ་སོགས་ད་ལན་བཤད་པ་ལ་དེ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་ན་དང་པོ་རྩ་བ་རེད། གང་དག་རྒྱུ་མིན་ལས་སྐྱེས་པ། དེ་ནི་དེ་ཡི་འབྲས་བུ་མིན། རྣམ་པ་འདྲ་བའི་འཁྲུལ་པ་ལ། དེ་ཡི་མིང་གིས་བཏགས་པར་ཟད་ཟེར་ན་ད། དེ་ནི་འབྲས་བུ་དུ་བ་ལྟ་བུའི་ཆོས་གང་དག་རང་རྒྱུ་མེ་རེད། མེ་མ་ཡིན་པ་བརྒྱ་བྱིན་གྱི་སྐྱེས་བུ་ལྟ་བུ་ལས་སྐྱེས་པ་ཡིན་ན། ད་དེ་འདྲའི་གི་དེ་ནི་དུ་བ་དེ་ནི་མེ་དེའི་འབྲས་བུ་མ་རེད་ཟེར་བ་རེད། ཡིན་ན་ཡང་བརྒྱ་བྱིན་གྱི་སྐྱེས་བུའི་སྟེང་གི་སྐྱ་རྫས་དང་མེའི་འབྲས་བུ་དུ་བ་གཉིས་ཀྱི་སྐྱ་རྫས་གཉིས་པོ་དེ་རྣམ་པ་འདྲ་བས་མདོག་ཁ་འདྲ་བོ་ཡོད་རེད། བཟོ་ལྟ་ཁ་དོག་འདྲ་བོ་ཡོད་རེད། གྲོག་ཚང་གི་སྟེང་གི་དེ་ནས་སྐྱ་རྫས་དེ་དང་། མེའི་འབྲས་བུའི་དུ་བ་གི་སྐྱ་རྫས་ཀྱི་མདོག་གཉིས་དེ་མདོག་འདྲ་བོ་ཡོད་པ་ཡིན་དུས་གཅིག་ཏུ་འཁྲུལ་ནས་མཚམས་མཚམས་ལ་དེའི་མིང་གིས་བཏགས་པར་ཟད། ཨ་ནི་མཚམས་མཚམས་ལ་གྲོག་ཚང་གི་སྟེང་གི་སྐྱ་རྫས་ལ་དུ་བའི་མིང་གིས་བཏགས་བཞག་པ་ཙམ་ཡོད་རེད་མ་གཏོགས་ངོ་མ་དེ་ནས་ད་ལྟ་དུ་བ་མ་རེད་ཟེར་བ་རེད། འོ་དེ་རྩ་བ་བཤད། ད་འགྲེལ་པ་བཤད་པ་ནི། གང་རྒྱུ་མ་ཡིན་པ་དེས་དེའི་འབྲས་བུ་མི་སྐྱེད་དོ་ཟེར་ན། ད་དུ་བ་ལྟ་བུ་གང་གི་རྒྱུ་མེ་དེ་རྒྱུ་དེ། ད་དུ་བ་ལྟ་བུ་སྐྱེད་པ་ལ་རྒྱུ་མེ་དགོས་ཀྱི་རེད། རྒྱུ་མེ་མ་ཡིན་པ་དེ་ནི་བརྒྱ་བྱིན་གྱི་སྐྱེས་བུ་ལྟ་བུ་དེ་ཨ་ནི་སྐྱེད་པ་ཅིག་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་རྒྱུ་མེ་དེའི་འབྲས་བུ་དུ་བ་དེ་རུ་གང་རྒྱུ་མ་ཡིན་པ་དེ་ཟེར། དུ་བ་ལྟ་བུ་གང་ཞིག་དུ་བ་ལྟ་བུའི་གང་ཞིག་རང་རྒྱུ་མ་ཡིན་པ་བརྒྱ་བྱིན་གྱི་སྐྱེས་བུ་ལྟ་བུ་དེ། དེ་ནི་རྒྱུ་མེ་དེའི་འབྲས་བུ་དུ་བ་དེ་རྩ་བ་རང་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་བཤད་པ་རེད། རྒྱུ་མཚན་དེས་ན་ད་བརྒྱ་བྱིན་གྱི་སྐྱེས་བུའི་སྐྱ་རྫས་ཟེར་ན། ད་བརྒྱ་བྱིན་གྱི་སྐྱེས་བུ་ཟེར་ན་གྲོག་ཚང་རེད་བ། གྲོག་ཚང་གི་སྟེང་གི་སྐྱ་ཤུར་ཤུར་སྐྱ་རྫས་དེ་རེད། ཨ་ནི་བརྒྱ་བྱིན་གྱི་སྐྱེས་བུའི་སྟེང་གི་སྐྱ་རྫས་དེ་ཁྱེད་རང་གི་དུ་བ་ཡིན་ཟེར་ལབ་ན་ནི། ཨ་ནི་དེ་འདྲའི་སྐྱ་རྫས་དེ་ཆོས་ཅན། མེ་ལས་སྐྱེས་པ་ཡིན་པར་ཐལ། དུ་བ་ཡིན་པར་ཁས་བླངས་པའི་ཕྱིར་ཟེར་ནས་ཐལ་འགྱུར་ང་ཚོས་ཁས་བླངས་བཏང་གི་རེད་ཟེར་གི་རེད། ད་བརྒྱ་བྱིན་གྱི་སྐྱེས་བུའི་སྟེང་གི་སྐྱ་རྫས་དེ་མེ་ལས་མ་སྐྱེས་ན། ཨ་ནི་དེ་ནི་ཆོས་ཅན། དེ་འདྲའི་བརྒྱ་བྱིན་གྱི་སྐྱེས་བུའི་སྐྱ་རྫས་དེ་ཆོས་ཅན། དུ་བ་མ་ཡིན་པར་ཐལ། མེ་ལས་མ་སྐྱེས་པའི་ཕྱིར། ཐལ་འགྱུར་གཉིས་བཏང་གི་རེད་ཟེར། འདི་ལ་ཐལ་འགྱུར་གཉིས་བསྟན་དགོས་རེད། ཨ་ནི་གོང་དུ་རྒྱ་ཆེར་བསྟན་པའི་རྒྱུ་མཚན་དེས་ན། བརྒྱ་བྱིན་གྱི་སྐྱེས་བུའི་སྟེང་གི་སྐྱ་རྫས་ཟེར་བ་རེད། ད་བརྒྱ་བྱིན་གྱི་སྐྱེས་བུ་ཟེར་ན་གྲོག་ཚང་རེད། གྲོག་ཚང་གི་སྟེང་ལ་ཡར་ལ་སྐྱ་ཤུར་ཤུར་ཅིག་ལངས་ཡོང་གི་རེད། དེ་ལ་ཟེར་གི་རེད། བརྒྱ་བྱིན་གྱི་སྐྱེས་བུའི་སྟེང་གི་སྐྱ་རྫས་དེ་ཨ་ནི་དུ་བ་ཡིན་པར་ཁས་བླངས་པ་ཡིན་ན། དེ་ནི་ང་ཚོས་ཐལ་འགྱུར་གཅིག་བཏང་གི་ཡིན། འོ་ན། དེ་ནས་བརྒྱ་བྱིན་གྱི་སྐྱེས་བུའི་སྐྱ་རྫས་དེ་ཆོས་ཅན། མེ་ལས་སྐྱེས་པ་ཡིན་པར་ཐལ། ཁྱེད་རང་གི་དུ་བ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་བརྒྱ་བྱིན་གྱི་སྐྱེས་བུའི་སྟེང་གི་སྐྱ་རྫས་དེ་མེ་ལས་མ་སྐྱེས་ན་ཡང་བསྐྱར་ང་ཚོ་ཐལ་འགྱུར་ཞིག་བཏང་གི་ཡིན་ཟེར་བ་རེད། ཨ་ནི་བརྒྱ་བྱིན་གྱི་སྐྱེས་བུའི་སྐྱ་རྫས་དེ་ཆོས་ཅན། དུ་བ་མ་ཡིན་པར་ཐལ། མེ་ལས་མ་སྐྱེས་པའི་ཕྱིར་ཟེར་ནས་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། དེ་འདྲའི་ཐལ་འགྱུར་བཏང་པ་ཡིན་ན་དེ་ནི་ཐལ་འགྱུར་གཉིས་བཏང་པ་ཙམ་གྱིས་ཁྱབ་པ་མ་ངེས་སོ་ཞེས་པའི་རྩོད་པ་དེ་ཏག་ཏག་ཁོ་རང་བཀག་ཐུབ་ཀྱི་ཡོད་རེད་ཟེར། སྒྲུབ་མི་ཤེས་ཟེར། བཀག་ཐུབ་ཀྱི་ཡོད་རེད་ཟེར། བཀག་ཐུབ་ཀྱི་རེད། དེ་མ་གཏོགས་མང་པོ་དགོས་ཀྱི་མ་རེད་ཟེར། ཡིན་ན་ཡང་སློབ་དཔོན་གྱིས་ཨ་ནི་ད་ཐལ་འགྱུར་དགུ་ཙམ་བཏང་རེད། སློབ་དཔོན་གྱིས་དེ་འདྲའི་དེ་ལ་ཐལ་འགྱུར་དགུ་བཏང་གི་འདུག་ཟེར་བ་རེད། དངོས་གནས་བྱས་ན་ཐལ་འགྱུར་གཉིས་ཀྱིས་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་བརྒྱ་བྱིན་གྱི་སྐྱེས་བུའི་སྐྱ་རྫས་ཆོས་ཅན། མེ་ལས་སྐྱེས་པར་ཐལ། དུ་བ་ཡིན་པའི་ཕྱིར། བརྒྱ་བྱིན་གྱི་སྐྱེས་བུའི་སྐྱ་རྫས་ཆོས་ཅན། དུ་བ་མ་ཡིན་པར་ཐལ། མེ་ལས་མ་སྐྱེས་པའི་ཕྱིར། འདི་ཐལ་འགྱུར་གཉིས་ཀྱིས་འགྲིག་གི་ཡོད་རེད་ཟེར། ཁོས་རྩོད་པ་དེ་ལན། ཁོས་རྩོད་པ་དེ་ལན་དེ་འདི་གཉིས་ཀྱིས་འགྲིག་གི་ཡོད་རེད་དེ། ཞེས་བྱ་བ་ཙམ་གྱིས་སྒྲུབ་མེད། ཞེས་བྱ་བ་ཙམ་གྱིས་རྩོད་པ་ལན་ཐག་ཆོད་ཀྱི་ཡོད་རེད་དེ། ཡིན་ན་ཡང་སློབ་དཔོན་ཆོས་གྲགས་ཀྱིས་རྣམ་འགྲེལ་ནང་ལ་ཨ་ནི་འདི་འདྲ་གསུངས་ཡོད་རེད་ཟེར། ད་ཐལ་འགྱུར་དགུ་ཙམ་བཏང་དགོས་གསུངས་པ་རེད། རྣམ་འགྲེལ་ལས། གལ་ཏེ་བརྒྱ་བྱིན་སྐྱེ་བོའི་མེའི་རང་བཞིན་ཡིན་ན་དེ་ཉིད་མེ། འོན་ཏེ་དེ་མེའི་རང་བཞིན་མིན། ཇི་ལྟར་དེ་ལས་དུ་བ་འབྱུང་། དུ་བའི་རྒྱུ་ཡི་རང་བཞིན་མེ། དེ་ཡི་འབྲས་བུ་ནུས་པའི་བྱེ་བྲག་ནི། དུ་བ་དུ་བའི་རྒྱུ་མིན་ལས། འབྱུང་བ་དེ་ནི་རྒྱུ་མེད་འགྱུར། ཞེས་གསུངས་པ་ལྟར་ན་ཟེར། ད་དང་པོ་དེ་འདྲ་བྱེད་དགོས་རེད། དང་པོ་དེ་འདྲ། གལ་ཏེ་བརྒྱ་བྱིན་སྐྱེ་བོའི་མེ་རང་བཞིན་ཡིན་ན། དང་པོར་བཤད། དེ་ཉིད་མེ་ཟེར་ན་གཉིས་པ་ལ་བཤད། འོན་ཏེ་མེའི་རང་བཞིན་མིན་ཟེར་ན་གསུམ་པ་ལ་བཤད། ཇི་ལྟར་མེ་ལས་དུ་བ་འབྱུང་ཟེར་ན་བཞི་པ་ལ་བཤད། དེ་ནས་དུ་བའི་རྒྱུ་ཡི་རང་བཞིན་མེ། དུ་བའི་ནུས་པའི་བྱེ་བྲག་ལྡན་ཟེར་ན་ལྔ་པ་ལ་བཤད། དུ་བ་དུ་བའི་རྒྱུ་མིན་ལས། འབྱུང་བ་དེ་ནི་རྒྱུ་མེད་འགྱུར་ཟེར་ན་དྲུག་པ་ལ་བཤད་འགྲོ་ཡ་རེད། འོ་དེ་རེད། ད་བྱས་ཙང་དང་པོ་ང་ཚོ་དྲི་བ་ཞིག་བཏང་དགོས་རེད། འགོ་མ་བཙུགས་གོང་དྲི་བ་ཞིག་བཏང་པ་རེད་བ། བརྒྱ་བྱིན་གྱི་སྤྱི་བོ་དེ་མེ་ཡིན་ནམ་མིན་ཟེར་བ་རེད། ད་གྲོག་ཚང་དེ་མེ་རེད་དམ་མ་རེད་ཟེར་བའི་དོན་དག་འདྲ་པོ་རེད། བརྒྱ་བྱིན་གྱི་སྤྱི་བོ་དེ་མེ་ཡིན་ནམ་མ་ཡིན་ཟེར་བ་རེད། ཨ་ནི་དེ་ནི་ད་དེ་ནི་དྲི་བ་དང་པོ་དེ་རེད། གལ་ཏེ་བརྒྱ་བྱིན་སྤྱི་བོའི་མེ་རང་བཞིན་ཡིན་ན་སྟེ། ཨ་ནི་དྲི་བ་དང་པོ་ལྟར་དུ་བརྒྱ་བྱིན་གྱི་སྤྱི་བོ་དེ་མེ་ཡིན་ལབ་པ་ཡིན་ན་ཟེར་བ་རེད། མེ་ཡིན་ཟེར་ན། དེ་ནི་དེ་ཉིད་མེ་སྟེ། དེ་ནི་ད་དེ་ནི་དུ་བ་དེ། དུ་བ་དེ། དུ་བ་དེ་བརྒྱ་བྱིན་གྱི་སྤྱི་བོ་ལས་མ་བྱུང་བར་གྲུབ་ཚར་བ་རེད་ཟེར་དགོས་རེད། ད་ང་ཚོ་ད་ལྟ་འདི་བཤད་རོགས། གལ་ཏེ་བརྒྱ་བྱིན་སྤྱི་བོའི་མེ་རང་བཞིན་ཡིན་ན་ཟེར་དང་པོར་བཤད་རེད། འདི་སྔོན་ལ་དྲི་བ་ཅིག་ཡོད་རེད། དེ་ནས་ག་རེ། བརྒྱ་བྱིན་གྱི་སྤྱི་བོ་དེ་མེ་རེད་དམ་མ་རེད་ཟེར་དྲི་བ་བཏང་དགོས་རེད། ད་དྲིས་ལན་དེ་ལ། གལ་ཏེ་བརྒྱ་བྱིན་སྤྱི་བོའི་མེ་རང་བཞིན་ཡིན་ན་སྟེ། དྲི་བ་དང་པོ་ལྟར་དུ་བརྒྱ་བྱིན་གྱི་སྤྱི་བོ་དེ་མེ་ཡིན་ལབ་ན་ཟེར་བ་རེད། མེ་ཡིན་ལབ་ན་ཟེར་བ་རེད། དེ་ནི་ད་ལྟ་དེ། དེ་ནི་དུ་བ་དེ་མེ་མ་ཡིན་པ་བརྒྱ་བྱིན་གྱི་སྤྱི་བོ་ལས་མ་བྱུང་བར་གྲུབ་ཚར་བ་རེད་ཟེར་བ་རེད། མ་བྱུང་བར་གྲུབ་ཚར་བ་རེད་ཟེར་བ་རེད། ག་རེ་ཟེར། བརྒྱ་བྱིན་གྱི་སྤྱི་བོ་ཁོ་རང་མེ་ཡིན་ལབ་དུས་ཨ་ནི། བརྒྱ་བྱིན་སྤྱི་བོ་དེ་མེ་མ་ཡིན་མཁན་མ་རེད་དེ་བ་རེད། བྱས་ཙང་གལ་ཏེ་བརྒྱ་བྱིན་སྤྱི་བོའི་མེའི་རང་བཞིན་ཡིན་ན་སྟེ། གལ་ཏེ་བརྒྱ་བྱིན་གྱི་སྤྱི་བོ་དེ་མེ་ཡིན་ལབ་པ་ཡིན་ན་ཟེར་བ་དྲི་བ་དང་པོ་ལྟར། ཨ་ནི་དེ་ཉིད་མེ། དེ་ཉིད་མེ་སྟེ། ཨ་ནི་བརྒྱ་བྱིན་གྱི་སྤྱི་བོ་དེ་དེ་ནི་བརྒྱ་བྱིན་གྱི་སྤྱི་བོ་དེ་དེ་ནི་མེ་ཡིན་ཙང་། དུ་བ་དེ་མེ་ལས་བྱུང་བ་ཆགས་པར་མ་གཏོགས་མེ་མ་ཡིན་པའི་བརྒྱ་བྱིན་སྤྱི་བོ་ལས་མ་བྱུང་བ་རེད་ཟེར་བ་རེད། དེ་ནི་ད་རྒྱུ་མཚན་གང་ཡིན་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། འོན་ཏེ་རྒྱུ་མཚན་དེ་རེད་བ། ད་ལྟ་དེ་ང་ཚོ་འདུག་བྱས་ནས་ད། གལ་ཏེ་བརྒྱ་བྱིན་སྤྱི་བོའི་མེ་རང་བཞིན་ཡིན་ན་ཟེར་ན་དང་པོར་བཤད། ཨ་ནི་དྲི་བ་དང་པོ་ལྟར་དུ་བརྒྱ་བྱིན་གྱི་སྤྱི་བོ་དེ་ཨ་ནི་མེ་ཡིན་ཟེར་ནས་ཁས་བླངས་པ་ཡིན་ན་ཟེར་བ་རེད། ད་གལ་སྲིད་དྲི་བ་དང་པོ་དེ་བརྒྱ་བྱིན་གྱི་སྤྱི་བོ་དེ་མེ་ཡིན་ན་ཟེར་བ་རེད། དེ་ནི་དུ་བ་དེ་མེ་མ་ཡིན་པ་བརྒྱ་བྱིན་གྱི་སྤྱི་བོ་ལས་ཨ་ནི་བྱུང་བ་མ་རེད་ཟེར་བ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ཉིད་མེ་སྟེ། ཨ་ནི་བརྒྱ་བྱིན་གྱི་སྤྱི་བོ་དེ་མེ་ཡིན་པར་ཁྱེད་རང་གིས་ཁས་བླངས་སོང་བ་ཟེར་བ་རེད། འོ་དེ་ལན་སྤྲད་རེད། གལ་ཏེ་བརྒྱ་བྱིན་སྤྱི་བོའི་མེ་རང་བཞིན་ཡིན་ན་མཚམས་བཅད། དེ་ཉིད་མེ་ཟེར་དེ་དྲི་བ་དང་པོ་ལ་ལན་འདྲ་པོ་སྤྲད། ད་གལ་ཏེ་བརྒྱ་བྱིན་སྤྱི་བོའི་མེ་རང་བཞིན་ཡིན་ན་སྟེ། གལ་སྲིད་ཁྱེད་རང་གིས་བརྒྱ་བྱིན་གྱི་སྤྱི་བོ་དེ་མེ་ཡིན་ཟེར་ཁས་བླངས་པ་ཡིན་ན། ཨ་ནི་དུ་བ་དེ་མེ་མ་ཡིན་པ་བརྒྱ་བྱིན་གྱི་སྤྱི་བོ་ལས་མ་བྱུང་བ་རེད་ཟེར། མ་བྱུང་བའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ཉིད་མེ། ཨ་ནི་བརྒྱ་བྱིན་སྤྱི་བོ་དེ་མེ་ཡིན་ཟེར་ཁྱེད་རང་ཁས་བླངས་པ་ཡིན་པ་ཟེར་བ་རེད། ད་དེ་ནས་འོན་ཏེ་དེ་མེའི་རང་བཞིན་མིན་ཏེ། གལ་སྲིད་ད་དྲི་བ་གཉིས་པ་ལྟར་དུ་བརྒྱ་བྱིན་གྱི་སྤྱི་བོ་དེ་མེ་མ་ཡིན་ཟེར་བ་ཡིན་ན་ཟེར་བ་རེད། ཇི་ལྟར་དེ་ལས་དུ་བ་འབྱུང་ཟེར། དེ་ནི་བརྒྱ་བྱིན་གྱི་སྤྱི་བོ་ལས་དུ་བ་འབྱུང་གི་མ་རེད་ཟེར་བ་རེད། བརྒྱ་བྱིན་གྱི་སྤྱི་བོ་དེ་ལས་དུ་བ་རྩ་ནས་ཡོང་གི་མ་རེད་ཟེར་བ་རེད། ཁྱབ་པ་ཡོད་རེད་ཟེར། ཁྱབ་པ་དེ་ལ་ཁྱབ་པ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། བརྒྱ་བྱིན་གྱི་སྤྱི་བོ་དེ་མེ་མ་ཡིན་ན། ཨ་ནི་བརྒྱ་བྱིན་སྤྱི་བོ་ལས་དུ་བ་རྩ་ནས་མི་ཡོང་པའི་ཁྱབ་པ་ཡོད་རེད། ཁྱབ་པ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་དེ་རེད། དུ་བའི་རྒྱུ་ཡི་རང་བཞིན་མེ། དེ་ཡི་ནུས་པའི་བྱེ་བྲག་ལྡན་ཏེ། མེ་ཁོ་ན་ལ་དུ་བ་སྐྱེད་པའི་ནུས་པ་ཡོད་རེད་མ་གཏོགས་མེ་མ་ཡིན་པ་གཅིག་ལ་དུ་བ་སྐྱེད་པའི་ནུས་པ་ཡོད་མ་རེད། བྱས་ཙང་ཁྱབ་པ་རེད་ཟེར་བ་རེད། ད་དུ་བ་དུ་མེད་རྒྱུ་མེད་ལས་བྱུང་བ་དེ་ནི་རྒྱུ་མེད་གྱུར་ཏེ། དེ་ནི་སྐྱོན་གཞན་ཡང་། སྐྱོན་གཞན་ཡང་དེ་ནི་དུ་བ། སྐྱོན་གཞན་ཡང་། ད་ དུ་བ་དེ། སྐྱོན་གཞན་ཡང་དུ་བ་དེ་རྒྱུས་མེད་དུ་འགྲོ་བའི་ཉེན་ཁ་ཡོད་རེད་ཟེར་བ་རེད། ཉེན་ཁ་ཡོད་རེད། ཉེན་ཁ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དུ་བ་དེ་རང་རྒྱུ་མེ་མ་ཡིན་པ་བརྒྱ་བྱིན་གྱི་སྤྱི་བོ་ལས་ཀྱང་ཁྱེད་རང་འབྱུང་གི་ཡོད་ཟེར་ཁས་བླངས་པ་ཡིན་པ་ཟེར་བ་རེད། འོ་འདི་རེད། དུ་བ་དོན་མེད་རྒྱུ་མེད་ལས་འབྱུང་བ་དེ་ནི་རྒྱུ་མེད་གྱུར་ཏེ། ཨ་ནི་སྐྱོན་གཞན་ཡང་དུ་བ་དེ་རྒྱུ་མེད་ལས་སྐྱེ་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། སྐྱོན་ཡོང་པའི་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་དུ་བ་དེ་རང་རྒྱུ་མེ་མ་ཡིན་པ་གཞན་དག་ལས་ཀྱང་འབྱུང་བར་ཁས་བླངས་པ་ཡིན་པ་ཟེར་བ་རེད། ཞེས་གསུངས་པ་ལྟར། ད་འདིའི་སྐབས་སུ་ཐལ་འགྱུར་མང་པོ་ཅིག་ཡོད་རེད་གསུངས། ཞེས་གསུངས་པ་ལྟར་ན། ཞེས་གསུངས་པའི་ཚིག་དེ་ཚོ་ལ་བསམ་བློ་བཏང་ན། འདིའི་སྐབས་སུ་ཐལ་འགྱུར་དགུ། ད་ལྟ་ང་ཚོ་རྩོད་པ་རྒྱག་དགོས་ན་ཐལ་འགྱུར་དགུ་བཏང་དགོས་ཐུག་རེད་ཟེར། ཁོས་འདི་རེད་བ། མེ་མིན་བརྒྱ་བྱིན་སྤྱི་བོ་ལས་དུ་བའམ་ས་བོན་མ་ཡིན་པ་བ་ལང་གི་སྤྱི་བོ་ལས་ཨུཏྤ་ལའམ། ལུག་གི་རྭ་ལས་དུར་བ་སྐྱེས་པ་ལ་སོགས་མཐོང་བས་མ་ངེས་སོ་ཟེར་མཁན་དེ་ལ། ང་ཚོ་བྱུང་ན་ཐལ་འགྱུར་གཉིས་ཙམ་གྱིས་འགྲིག་གི་རེད་དེ། སློབ་དཔོན་གྱིས་ཞིབ་དཔྱད་བྱས་ཐལ་འགྱུར་དགུ་ཙམ་དགོས་ཀྱི་རེད་གསུངས་འདུག་ཟེར་བ་རེད། ད་འདིའི་ཚིག་དེ་ཐལ་འགྱུར་དགུ་ཕྱིན་པ། ཨ་ནི་དུ་བ་མེ་མིན། མེ་མིན་གཉིས་ཀ་ལས་ལྡོག་པ་འཁྲུལ་བས་དེ་གཉིས་ཀའི་འབྲས་བུ་མ་ཡིན་པར་ཐལ་བ་ཟེར། ཐལ་འགྱུར་དང་པོ་རེད། དུ་བ་ཟེར་ན་ཆོས་ཅན་རེད། དེ་གཉིས་ཀའི་འབྲས་བུ་མ་ཡིན་པར་ཐལ་བ་ཟེར་ན་ཐལ་བ་རེད། མེ་དང་མེ་མིན་གཉིས་ཀ་ལ་ལྡོག་པ་འཁྲུལ་བས་ཟེར་རྟགས་རེད། ཐལ་འགྱུར་དང་པོ། ཨ་ནི་ཅག་ཅག་འདི་ལ་ད་དུ་བ་ཟེར་ན་ཆོས་ཅན་བྱེད་རེད་བ། དེ་གཉིས་ཀའི་འབྲས་བུ་མ་ཡིན་པར་ཐལ་བ་ཟེར་ན་དེ་ནི་ཐལ་འགྱུར་རེད། མེ་དང་མེ་མིན་གཉིས་ཀ་ལ་ལྡོག་པ་འཁྲུལ་བའི་ཕྱིར་ཟེར་ན་དེ་ནི་རྟགས་རེད། བྱས་ཙང་ད་དུ་བ་ཆོས་ཅན་ཟེར། དེ་གཉིས་ཀའི་འབྲས་བུ་མ་ཡིན་པར་ཐལ་བ་སྟེ། དེ་ནི་ག་ཟེར་ཏེ། མེ་དང་མེ་མིན་གཉིས་ཀའི་དངོས་འབྲས་མ་ཡིན་པར་ཐལ་ཟེར་བ་རེད། མེ་དང་མེ་མིན་གཉིས་ཀ་ལ་ལྡོག་པ་འཁྲུལ་པས་ཏེ། མེ་དང་མེ་མིན་གཉིས་ཀ་ལ། དེ་ནས་ལྡོག་པ་འཁྲུལ་པའི་ཕྱིར། ལྡོག་པ་འཁྲུལ་པའི་ཕྱིར། ལྡོག་པ་འཁྲུལ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་དང་པོ། ད་དེ་ནས་ཐལ་འགྱུར་གཉིས་པ་དེ་རེད། རྒྱུ་མ་ཡིན་ལས་རྒྱུ་ལས་མ་བྱུང་ཞིང་རྒྱུ་མེད་ནས་བྱུང་བས་ཟེར་ན་རྟགས། རྒྱུ་མེད་དུ་ཐལ་བ་ཟེར་ན་དེ་ནས་ཐལ་འགྱུར་ཆོས་ཅན་ཁ་བསྐང་རྒྱུ་རེད། ཆོས་ཅན་ག་རེ། ད་འདི་ལ་དུ་བའི་སྟེང་དུ་ཐལ་འགྱུར་གསུམ། མེའི་སྟེང་དུ་ཐལ་འགྱུར་གསུམ། སྐྱ་རྫས་ཀྱི་སྟེང་ཐལ་འགྱུར་གསུམ་འགྲོ་བ་རེད། ད་དེ་ཆོས་ཅན་ཚང་མ་དུ་བ་རེད། ཨ་ནི་དུ་བ་ཆོས་ཅན་ཟེར་ཆོས་ཅན་བྱས། དེ་ནས་རྒྱུ་ལས་མ་བྱུང་ཞིང་རྒྱུ་མེད་ལས་བྱུང་བས་ཟེར་རྟགས། རྒྱུ་མེད་དུ་ཐལ་བ་རེད། ཨ་ནི་དུ་བ་ཆོས་ཅན། རྒྱུ་ཡེ་མེད་དུ་ཐལ་ཟེར་ན་ཁྱོད་ལ་རྒྱུ་མེད་པར་ཐལ་ཟེར་བ། རྒྱུ་ལས་མ་བྱུང་རྒྱུ་མེད་ལས་བྱུང་། ཁྱོད་རང་རྒྱུ་ལས་མ་བྱུང་། ཁྱོད་རང་རྒྱུ་ལས་མ་བྱུང་རྒྱུ་མེད་ལས་བྱུང་བར་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཉིས་པ་རེད། ཨ་ནི། རྒྱུ་ལས་མ་བྱུང་ཞིང་རྒྱུ་མེད་ནས་བྱུང་བས་ཟེར་ན་རྟགས། རྒྱུ་ཡེ་མེད་དུ་ཐལ་བ་དང་ཐལ་བ་ཆོས་ཅན་ཁ་བསྐང་ནས་དུ་བ་ཆོས་ཅན། རྒྱུ་ཡེ་མེད་དུ་ཐལ་བ་དང་རྒྱུ་མེད་ལས་བྱུང་བར་ཐལ། ཨ་ནི་རྒྱུ་ལས་མ་བྱུང་ཞིང་རྒྱུ་མེད་ལས་བྱུང་བས་ཏེ་རང་རྒྱུ་ལས་མ་བྱུང་ཞིང་རྒྱུ་མེད་ལས་བྱུང་བར་ཁས་བླངས་པའི་ཕྱིར་ཟེར་ན་ཐལ་འགྱུར་གཉིས་ཕྱིན་པ་རེད། དུ་བའི་སྟེང་དུ། ད་ཡང་བསྐྱར་ཐལ་འགྱུར་གཅིག་ཡོད་རེད། མེ་དང་མེ་མིན་འབྲས་བུ་མ་ཡིན་པས་དུ་བ་ཉིད་མ་ཡིན་པར་ཐལ་བ། ཟེར་ན་གསུམ། བྱས་ཙང་འདི་ག་ལ་མེ་དང་མེ་མིན་གྱི་འབྲས་བུ་མ་ཡིན་པས་ཟེར་ན་དེ་རེད། དེ་ནས་རྟགས། དུ་བ་ཉིད་མ་ཡིན་པར་ཐལ་བ་ཟེར་ན་ཐལ་འགྱུར་ཐལ་བ་རེད། དེ་ནས་ཆོས་ཅན་ཁ་བསྐང་། ད་ཆོས་ཅན་དུ་བ་ཆོས་ཅན། དུ་བ་ཉིད་མ་ཡིན་པར་ཐལ་བ་སྟེ་དུ་བ་ཆོས་ཅན་དུ་བ་མ་ཡིན་པར་ཐལ་ཟེར་བ་རེད། དུ་བ་ཉིད་མ་ཡིན་པར་ཐལ་བ་ཟེར་ན་དུ་བ་ཆོས་ཅན། དུ་བ་ཉིད་མ་ཡིན་པར་ཐལ་བ་དུ་བ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། མེ་དང་མེ་མིན་གྱི་འབྲས་བུ། མེའི་འབྲས་བུ་མ་ཡིན་པར། མེའི་འབྲས་བུ་མ་ཡིན་པའི་མེའི་འབྲས་བུ་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གསུམ་ཕྱིན་པར་དུ་བའི་སྟེང་དུ། དེའི་བཞིན་དུ་མེའི་སྟེང་དུ་ཐལ་འགྱུར་གསུམ་ཡོང་གི་རེད་ཟེར་བ་རེད། ད་དེ་ནང་བཞིན་མེའི་སྟེང་དུ་ཐལ་འགྱུར་གསུམ་ཡོང་གི་རེད་ཟེར་བ་རེད། ཐལ་འགྱུར་གསུམ་བྱས། ཐལ་འགྱུར་གསུམ། ད་ཐལ་འགྱུར་གསུམ། ཆོས་ཅན་མེ་རྐྱང་རྐྱང་དེ་རེད། ཨ་ནི་མེ་ཆོས་ཅན། དུ་བའི་རྒྱུ་མ་ཡིན་པར་ཐལ། ལྡོག་པ་འཁྲུལ་པའི་ཕྱིར་ཟེར་བ་རེད། ཐལ་འགྱུར་དང་པོ། མེ་ཆོས་ཅན། འབྲས་བུ་རྩ་ནས་མེད་མཁན་ཅིག་ཡིན་པར་ཐལ། དུ་བའི་རྒྱུ་མ་ཡིན་པའི་ཕྱིར། ཐལ་འགྱུར་གཉིས་པ། ཨ་ནི་མེ་ཆོས་ཅན་མེ་མ་ཡིན་པར་ཐལ། དུ་བའི་རྒྱུ་མ་ཡིན་པའི་ཕྱིར། ཐལ་འགྱུར་གསུམ་པ་རེད། གསུམ་ཕྱིན་པ་ར་གསུམ་བྱས། ད་དེ་ནི་ད་ཡང་བསྐྱར་མེའི་སྟེང་དུ་ཐལ་བ་གསུམ་དང་ཟེར་ན་ཡང་བསྐྱར་ཐལ་འགྱུར་བྱས་ན་མེ་ཆོས་ཅན་དུ་བའི་རྒྱུ་མ་ཡིན་པར་ཐལ། ལྡོག་པ་འཁྲུལ་པའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་གཉིས་པ་མེ་ཆོས་ཅན། འབྲས་བུ་རྩ་ནས་མེད་མཁན་ཅིག་ཡིན་པར་ཐལ། དུ་བའི་རྒྱུ་མ་ཡིན་པའི་ཕྱིར། ཐལ་འགྱུར་གཉིས་པ། མེ་ཆོས་ཅན་ནི་མེ་མ་ཡིན་པར་ཐལ། དུ་བའི་རྒྱུ་མ་ཡིན་པའི་ཕྱིར་ཟེར་ཐལ་འགྱུར་གསུམ་ཕྱིན་པ་རེད། ད་དེ་ནང་བཞིན་བརྒྱ་བྱིན་གྱི་སྤྱི་བོའི་སྟེང་དུ་ཐལ་བ་གསུམ་ཟེར། ད་ཆོས་ཅན་བརྒྱ་བྱིན་སྤྱི་བོ་བཞག་ན་ཐལ་འགྱུར་གསུམ་ཡོང་གི་རེད། དེ་ནི་ད་བརྒྱ་བྱིན་སྤྱི་བོའི་སྐྱ་རྩེ་རེད། སྐྱ་རྩེ་སྟེང་དུ། ད་བརྒྱ་བྱིན་གྱི་སྤྱི་བོའི་སྐྱ་སྟེང་དུ་ཐལ་བ་གསུམ་ཟེར་ན། ཐལ་བ་གསུམ་དེ་བརྒྱ་བྱིན་གྱི་སྤྱི་བོའི་སྟེང་གི་ད་གྲོག་མཁར་གྱི་ག་སོ་རེད། དེ་ནས་དེ་རེད་བ། ད་ཐལ་འགྱུར་དང་པོ་བརྒྱ་བྱིན་གྱི་སྤྱི་བོའི་སྟེང་གི་སྐྱ་རྩེ་ཆོས་ཅན། རྒྱུ་མེད་དུ་ཐལ། དུ་བ་ཡིན་པའི་ཕྱིར་ཟེར་བ་རེད། ད་བརྒྱ་བྱིན་གྱི་སྤྱི་བོའི་སྐྱ་རྩེ་ཆོས་ཅན། འོ་དང་པོ་དེ་རེད། བརྒྱ་བྱིན་གྱི་སྤྱི་བོའི་ཐལ་འགྱུར་དང་པོ་བརྒྱ་བྱིན་གྱི་སྤྱི་བོའི་སྐྱ་རྩེ་ཆོས་ཅན། དུ་བ་མ་ཡིན་པར་ཐལ། ལྡོག་པ་འཁྲུལ་པའི་ཕྱིར་ཟེར། ཐལ་འགྱུར། བརྒྱ་བྱིན་གྱི་སྤྱི་བོའི་སྐྱ་རྩེ་ཆོས་ཅན། དུ་བ་མ་ཡིན་པར་ཐལ། ལྡོག་པ་འཁྲུལ་པའི་ཕྱིར་ཟེར། ཐལ་འགྱུར་དང་པོ། ཨ་ནི་བརྒྱ་བྱིན་གྱི་སྤྱི་བོའི་སྐྱ་རྩེ་ཆོས་ཅན། རྒྱུ་རྩ་ནས་མེད་མཁན་ཡིན་པར་ཐལ། དུ་བ་ཡིན་པར་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་གཉིས་པ། ད་ཐལ་འགྱུར་གསུམ་པ། བརྒྱ་བྱིན་གྱི་སྤྱི་བོའི་སྐྱ་རྩེ་ཆོས་ཅན། སྐྱ་རྩེ་མ་ཡིན་པར་ཐལ། དེ་ནི་དུ་བ་ཡིན་པར་ཁས་བླངས་པའི་ཕྱིར་ཟེར་ནས། ཨ་ནི་ཐལ་འགྱུར་གསུམ་པ་དེ་རེད། དེ་འདྲའི་གི་ཐལ་འགྱུར་དགུ་བཀོད་ཀྱང་རུང་ངོ་ཟེར། ད་རྩོད་པ་དེའི་ལན་ལ་ཐལ་འགྱུར་དགུ་བཀོད་པའི་ཐོག་ནས་ལན་སྤྲད་ན་ཡང་འགྲིག་གི་རེད་ཟེར་བ་རེད། རྒྱུ་མཚན་དེས་ན་གྲོག་མཁར་གྱི་དུ་བ་ཟེར། ད་གྲོག་ཚང་གི་སྟེང་གི་སྐྱ་རྩེ་ཟེར། གྲོག་མཁར་གྱི་དུ་བ་ཟེར་ན་གྲོག་ཚང་གི་སྟེང་གི་སྐྱ་རྩེ་དང་། ཨ་ནི་སྤྱི་བོའི་ཨུཏྤལ་ཟེར་ན། བ་ཕྱུགས་ཀྱི་ལྕི་བ་བཏང་བ་ལས་བྱུང་བའི་མེ་ཏོག་ཨུཏྤལ་ལ་སོགས་པ་དེ་ཚོ་ལ་མིང་དུ་བ། ད་དཔེར་ན་གྲོག་མཁར་གྱི་སྟེང་གི་སྐྱ་རྩེ་ལ་མིང་དུ་བ། དེ་ནས་བ་ཕྱུགས་ཀྱི་ལྕི་བ་ལས་བྱུང་བའི་ཨུཏྤལ་ལ་འདྲ་བོ་དེ་ལ་མིང་ཨུཏྤལ་ལ་བཏགས་པ་ཡིན་ན་ཡང་ཟེར་བ། ཞིབ་དཔྱད་བྱས་པ་ཡིན་ན་ཁ་དོག་དང་ནུས་པ་དང་རོ་ལ་སོགས་སོ་སོར་ཕྱེ་ན་དེ་སོ་སོར་ཕྱེ་ན་དེ་ཁ་དོག་འདྲ་གི་ཡོད་མ་རེད། ནུས་པ་འདྲ་གི་ཡོད་མ་རེད། རོ་ལ་སོགས་པ་རྩ་ནས་འདྲ་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ནས་ད་གྲོག་མཁར་གྱི་སྟེང་གི་སྐྱ་རྩེ་དང་དེ་ནས་མེའི་འབྲས་བུ་དུ་བ་གཉིས་པོ་དེ་མི་འདྲ། འདྲ་གི་ཡོད་མ་རེད། མི་འདྲ་བ་རེད། ཞིབ་དཔྱད་བྱས་ན་མི་འདྲ་བ་རེད། རྦད་ཁ་ཁ་རེད། ཨ་ནི་དེ་ནས་བ་ཕྱུགས་ཀྱི་ལྕི་བ་ལས་བྱུང་ཨུཏྤལ་དང་མཚོའི་ནང་གི་མེ་ཏོག་པད་མ་གཉིས་པོ་དེ་ཞིབ་དཔྱད་བྱས་ན་རྩ་ནས་མི་འདྲ་བ་ཡིན་དུས། ཨ་ནི་ཨུཏྤལ་ལ་སོགས་མ་ཡིན་ཏེ་ཟེར་ན། དེ་ནི་ད་བ་ཕྱུགས་ཀྱི་ལྕི་བ་བཏང་ནས་བྱུང་ཨུཏྤལ་དེ་མཚོ་ནང་ཡོད་མེ་ཏོག་པད་མ་མ་རེད། དེ་ནི་སྐྱ་རྩེ་གི་གྲོག་མཁར་གྱི་སྟེང་གི་སྐྱ་རྩེ་དེ་མེ་ལས་བྱུང་བའི་དུ་བ་རྩ་ནས་མ་རེད་ཟེར་བ་རེད། མ་ཡིན་པ་རེད་ཟེར། མ་ཡིན་པའི་ཁྱབ་པ་ཡོད་པ་ཡིན་ཏེ། ཨ་ནི་ཚད་མ་རྣམ་ངེས་འདི་གསུངས་འདུག་ཟེར། ཤིན་ཏུ་རྣམ་པར་ཕྱེ་བའི་འབྲས་བུ་རྣམས་ནི་རྒྱུ་ལ་འཁྲུལ་བ་མེད་དོ་སྟེ། རྒྱུ་རིགས་མ་འདྲ་བ་མི་འདྲ་བའི་འབྲས་བུ་རྣམས་ནི། དེ་ནི་རྒྱུ་རིགས་མ་འདྲ་བ་རྣམས་ལ་དེ་ནི་འབྱུང་བ་རྣམས་ནི་རྒྱུ་རིགས་མ་འདྲ་བ་ལ་འཁྲུལ་པ་ཡོད་མ་རེད་ཅེས་གསུངས་པ་རེད་ཟེར། བྱས་ཙང་དེ་ཡིན་དུས་སྐབས་ལ་ད་མཚོ་ནང་གི་མེ་ཏོག་པད་མ་དེ་ཁོ་རང་གི་དེ་ནི་ཉེར་ལེན་གྱི་རྒྱུ་ལས་བྱུང་བ་རེད། དེ་ཁོ་པད་མ་ངོ་མ་རེད་མ་གཏོགས་དེ་ནི་ཨུཏྤལ་ལས་བ་ཕྱུགས་ཀྱི་ལྕི་བ་ལས་བྱུང་ཨུཏྤལ་དེ་མ་རེད་ཟེར་བ་རེད། ཐབ་ཚང་གི་ནང་གི་དུ་བ་དེ་ཁོ་རང་གི་རྒྱུ་མེ་ལས་བྱུང་བ་རེད་མ་གཏོགས་དེ་ནི་བརྒྱ་བྱིན་གྱི་སྤྱི་བོའི་སྐྱ་རྩེ་བརྒྱ་བྱིན་གྱི་སྤྱི་བོ་ལས་བྱུང་བ་དེ་ནི་མ་རེད་ཟེར་བ་རེད། འོ་དེ་ཤེས་སོ་ཞེས་གསུངས་པ་ཡིན་ནོ། འདི་ནི་ཨ་ནི་འབྲས་བུའི་རྟགས་ཀྱི་གནོད་པ་ཅན་དང་འདི་ནི་ཟེར་ད་གོང་དུ་བཤད་དེ་ཚོ་རེད། ད་རྟགས་འདི་རུ། བརྒྱ་བྱིན་གྱི་སྤྱི་བོའི་དུ་བ་དང་། བྱས་ན་གྲོག་མཁར་གྱི་སྟེང་གི་སྐྱ་རྩེ་དང་། དེ་ནས་བ་ཕྱུགས་ཀྱི་སྤྱི་བོའི་མེ་ཏོག་ཨུཏྤལ་གཉིས་ཆོས་ཅན། ནམ་རྒྱུན་གྱི་ཤེལ་གྱི་དུ་བ་ངོ་མ་དང་མེ་ཏོག་ཨུཏྤལ་ངོ་མ་མ་ཡིན་ཏེ། དེ་དག་གི་རྒྱུ་ལས་མ་བྱུང་བའི་ཕྱིར་ཞེས་པ་འདི་ནི་ཟེར་བ་རེད། ད་འདིར་མདོར་ན་ཤིན་ཏུ་རྣམ་པར་ཕྱེ་བའི་འབྲས་བུ་རྣམས་ནི་ཟེར་དུས་ཤིན་ཏུ་རྣམ་པར་ཕྱེ་བའི་འབྲས་བུ་རྣམས་ནི་སྟེ། དེ་ནས་ད་ཤིན་ཏུ་རྣམ་པར་ཕྱེ་བའི་འབྲས་བུ་རྣམས་ནི་ཟེར་དུས་འདིར་བ་ག་སོར་འདི་རེད། དེ་ནས་ཤིན་ཏུ་རྣམ་པར་ཕྱེ་བའི་འབྲས་བུ་རྣམས་ཟེར་ན་ཞིབ་དཔྱད་བྱས་ནས་བརྟག་དཔྱད་བྱས་ནས་ཨ་ནི་ར་འཕྲོད་པའི་དེ་ནས་མེའི་འབྲས་བུ་དུ་བ་དང་། དེ་ནས་མཚོའི་ནང་གི་མེ་ཏོག་པད་མ་དེ་ཚོ་ཟེར་བ་རེད། དེ་ཚོ་རྒྱུ་ལ་འཁྲུལ་བ་མེད་ཟེར་ན་རང་རྒྱུ་ཨ་ནི་མཚོ་ནང་གི་རྒྱུ་དང་རང་རྒྱུ་དེ་ནི་མེ་ལྟ་བུ་ལས་བྱུང་བ་ཡིན་པ་ལ་འཁྲུལ་བ་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་སྐབས་ལ་དེ་ནི་ག་སོ་རེད། དེ་ཡིན་དུས་སྐབས་ལ་ད་འདི་རེད། ག་སོ་དེ་སྤྱི་བོའི་ཨུཏྤལ་དེ་ཨུཏྤལ་རྫུན་མ། གྲོག་མཁར་གྱི་དུ་བ་དེ་དུ་བ་རྫུན་མ་ཡིན་པ་ཤེས་པ་རེད་ཞེས་གསུངས་པ་བཞིན་ནོ། ད་འདི་ནི་ཟེར་དུས་དེ་རྟགས་ཅིག་བཀོད་དགོས་རེད། དེ་ནི་གྲོག་མཁར་གྱི་སྟེང་གི་སྐྱ་རྩེ་དང་། བ་ བ་ཕྱུགས་ཀྱི་ལྕི་བ་ལ་བྱུང་བའི་ཨུཏྤལ་གཉིས་ཆོས་ཅན། ནམ་རྒྱུན་ནས་བཤད་ཀྱི་དུ་བ་ངོ་མ་དང་ནམ་རྒྱུན་ནས་བཤད་ཨུཏྤལ་ངོ་མ་མ་ཡིན་ཏེ་ཟེར། ནམ་རྒྱུན་ནས་བཤད་པའི་དུ་བ་དང་ནམ་རྒྱུན་ནས་བཤད་རྒྱུའི་ཨུཏྤལ་དེ་དག་གི་རྒྱུ་རྣམས་ལས་མ་བྱུང་བ་ཡིན་པའི་ཕྱིར་ཞེས་པའི་རྟགས་འདི་ནི་ཟེར་བ་རེད། འབྲས་བུའི་རྟགས་ཀྱིས་གནོད་པ་ཅན་གྱི་གཏན་ཚིགས་ཟེར་ན། འབྲས་བུའི་རྟགས་ཀྱི་ལྡོག་ཁྱབ་སྒྲུབ་བྱེད་ཀྱི་གནོད་པ་ཅན་གྱི་གཏན་ཚིགས་ཡིན་ཟེར་བ། འདི་གཏན་ཚིགས་དེ་འདི་རེད། གཏན་ཚིགས་དེ། གྲོག་མཁར་གྱི་སྟེང་གི་སྐྱ་རྫས་དང་། དེ་ནས་བ་ཕྱུགས་ཀྱི་ལྕི་བའི་ཨུཏྤལ་གཉིས་ཆོས་ཅན། ནམ་རྒྱུན་གྱི་དུ་བ་དང་ཨུཏྤལ་མ་ཡིན་ཏེ། ནམ་རྒྱུན་ནས་བཤད་རྒྱུའི་དུ་བ་དང་ཨུཏྤལ་དེ་དག་གི་རྒྱུ་ལས་མ་བྱུང་བའི་ཕྱིར་ཞེས་པ་འདི་ནི་འབྲས་བུའི་རྟགས་ཀྱི་གནོད་པ་ཅན་གཏན་ཚིགས་སོ་ཟེར་དུས། དེ་ནི་འབྲས་རྟགས་ཀྱི་ལྡོག་ཁྱབ་སྒྲུབ་བྱེད་ཀྱི་གནོད་པ་ཅན་གྱི་གཏན་ཚིགས་ཡིན་ཟེར་བ་རེད། ད་གསུམ་པ་རེད། གསུམ་པ་བཀག་པ་ལ་མི་འཐད་པ་སྤངས་པ་ནི་ཟེར། བཀག་པ་ལ་ཟེར་ནི་དེ་ནི། དུ་བ་དེ་བརྒྱ་བྱིན་གྱི་སྤྱིལ་བུ་ལས་རྩ་བ་རང་ན་སྐྱེ་གི་མ་རེད་ཞེས་ནས་བཀག་པ་ལ་ཨ་ནི་མི་འཐད་པའི་རྩོད་པ་སྤང་བ་རེད། ད་ཁོས་གི་ང་ཚོ་གོང་ལ་འདི་བཀག་པ་རེད་བ། ད་ལན་ཐལ་འགྱུར་དགུ་གི་ཐོག་ནས་བཀག་པ་རེད། དུ་བ་དེ་བརྒྱ་བྱིན་གྱི་སྤྱིལ་བུ་ལས་རྩ་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་ཐལ་འགྱུར་དགུ་བཏང་བ་རེད། ཐལ་འགྱུར་དགུའི་ཐོག་ནས་བཀག་པ་ལ། དུ་བ་དེ་བརྒྱ་བྱིན་གྱི་སྤྱིལ་བུ་ལ་རྩ་ནས་སྐྱེ་ཡོད་མ་རེད་ཟེར་ཐལ་འགྱུར་དགུའི་ཐོག་ནས་བཀག་པ་ལ། ཡང་བསྐྱར་ཁོས་དེ་འགྲིག་མི་འདུག་ཟེར་བའི་ཨ་ནི་མི་འཐད་པའི་རྩོད་པ་དེ་སྤང་བ་བཤད་པ་རེད། དེ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པ་ན་དང་པོ་རྩོད་པ་འགོད་པ་རེད། གལ་ཏེ་རྒྱུ་མ་ཡིན་ལས་གྲུབ་པ་དེའི་འབྲས་བུ་མ་ཡིན་ན། གལ་ཏེ་རྒྱུ་མ་ཡིན་ལས་གྲུབ་པ་སྟེ། ཨ་ནི་བརྒྱ་བྱིན་གྱི་སྤྱི་བོ་ལས་སྐྱེས་པའི་སྐྱ་རྫས་དེ། མེ་དེའི་འབྲས་བུ་དུ་བ་མ་ཡིན་ན་ཟེར་བ། ད་འདིར་རྒྱུ་མ་ཡིན་ལས་གྲུབ་པ་དེའི་འབྲས་བུ་མ་ཡིན་ན་སྟེ། བརྒྱ་བྱིན་གྱི་སྤྱི་བོ་ལས་སྐྱེས་པའི་སྐྱ་རྫས་དེ། མེའི་འབྲས་བུ་དུ་བ་མ་ཡིན་ལབ་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས་རྡོ་གཙུབ་པའི་མེ་མེ་མིན་པར་འགྱུར་རོ་ཟེར་ན། རྡོ་གཙུབ་པ་ཟེར་རྡོ་བརྡར་བ་རེད། ཨ་ནི་སྔས་མ་མེ་བཏང་དུས་ཀ་རྡོ་དེ་ཚོ་བརྡར་ནས་རྡོ་ཕར་ཚུར་བརྡར་ནས་མེ་དེ་ནས་ཡོང་བཅུག་དེ་ནས་ཤིང་སྤར་མེ་བཏང་གི་དེ་ཟེར་བ་རེད། ཨ་ནི་རྡོ་གཙུབ་པ་ལས་བྱུང་བའི་མེ་དེ་མེ་མ་ཡིན་པ་ཆགས་འགྲོ་གི་རེད། ཁོ་བུད་ཤིང་ལས་བྱུང་བ་མ་རེད་ཟེར་བ་རེད། ད་ཁོས་རྩོད་པ་རྒྱག་རྒྱུ་མ་ཡིན་པ་ལས་གྲུབ་པ་དེའི་འབྲས་བུ་མ་ཡིན་ན་སྟེ། དེ་ནས་བརྒྱ་བྱིན་གྱི་སྤྱི་བོ་ལས་བྱུང་བའི་སྐྱ་རྫས་དེ་མེ། དེ་ནི་མེ་ལས་མ་བྱུང་བ་ཡིན་ཙང་དུ་བ་མ་རེད་ལབ་ཀྱི་ཡོད་ན་ཟེར་བ་རེད། ད་འདི་ལ་ཡང་བསྐྱར་ཞུས་ན། རྒྱུ་མ་ཡིན་པ་ལས་གྲུབ་པ་དེའི་འབྲས་བུ་མ་ཡིན་ན་སྟེ། བརྒྱ་བྱིན་གྱི་གྲོག་མཁར་གྱི་བརྒྱ་བྱིན་གྱི་སྤྱི་བོ་ལས་བྱུང་བའི་སྐྱ་རྫས་དེ་མེ་ལས་མ་བྱུང་བ་ཡིན་ཙང་དུ་བ་མ་རེད་ལབ་ཀྱི་ཡོད་ན་ཟེར་བ་རེད། ཨ་ནི་རྒྱུ་མཚན་མཚུངས་པ་ཡིན་ཏེ་རྡོ་གཙུབ་པའི་མེ་མ་ཡིན་པར་འགྱུར་རོ་ཟེར་ན། རྡོ་བརྡར་ནས་བྱུང་བའི་མེ་དེ་མེ་མ་ཡིན་པ་ཆགས་ཀྱི་རེད། ག་རེ་རེད་ཟེར་ན་བུད་ཤིང་ལས་མ་བྱུང་བ་རེད་ཟེར་བ། ཁོ་རྡོ་བརྡར་ནས་བྱུང་བ་རེད་མ་གཏོགས་བུད་ཤིང་སྤར་ནས་བྱུང་བ་མ་རེད། དེ་རེད་ཟེར་བ་རེད། དེ་ནི་མེའི་རྒྱུ་བུད་ཤིང་ལས་མ་བྱུང་བའི་གལ་སྲིད། ཨ་ནི་མེའི་རྒྱུ་བུད་ཤིང་ལས། གལ་སྲིད་ཡང་ཁྱེད་རང་གིས་གལ་སྲིད་མེའི་རྒྱུ་བུད་ཤིང་ལས་མ་བྱུང་ན་ཡང་རྡོ་བརྡར་ནས་བྱུང་བའི་མེ་དེ་མེ་ཡིན་ཟེར་ལབ་པ་ཡིན་ན་ཟེར་བ་རེད། མེའི་རྒྱུ་བུད་ཤིང་ལས་མ་བྱུང་ཡང་། གལ་སྲིད་ཁྱེད་རང་གིས་མེའི་རྒྱུ་བུད་ཤིང་ལས་མ་བྱུང་བ་ཡིན་ན་ཡང་། རྡོ་བརྡར་ནས་བྱུང་བའི་མེ་དེ་མེ་ཡིན་ཟེར་ལབ་པ་ཡིན་ན། རྒྱུ་མཚན་མཚུངས་པ་ཡིན་དུས་བརྒྱ་བྱིན་སྤྱི་བོའི་ཡང་རྒྱུ་མེ་ལས་མ་བྱུང་དུ་བར་མཚུངས་སོ། དེ་ནི་གཅིག་པ་གཅིག་རྐྱང་རེད། བརྒྱ་བྱིན་གྱི་སྤྱི་བོའི་སྟེང་གི་སྐྱ་རྫས་དེ་ཡང་རང་རྒྱུ་མེ་ལས་མ་བྱུང་ན་ཡང་དུ་བ་ཡིན་པར་རྒྱུ་མཚན་མཚུངས་སོ་ཟེར། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཡང་དེ་རྒྱུ་མེ་ལས་མ་བྱུང་བའི་དུ་བ་མ་ཡིན་ན་ཟེར། གལ་སྲིད་བརྒྱ་བྱིན་གྱི་སྤྱི་བོའི་སྐྱ་རྫས་དེ་རྒྱུ་མེ་ལས་མ་བྱུང་བ་ཡིན་ཙང་དུ་བ་མ་ཡིན་ལབ་ན། ཨ་ནི་གཅིག་པ་གཅིག་རྐྱང་རེད། རྡོ་གཙུབ་པའི་མེ་དེ་ཡང་རང་རྒྱུ་བུད་ཤིང་ལས་མ་བྱུང་བ་མེ་མ་ཡིན་པའི་རྒྱུ་མཚན་མཚུངས་སོ་ཟེར་བ་རེད། དེ་ནས་ད་དེ་མེ་ཡིན་ན་ཟེར། གལ་སྲིད་ད་ཡང་དེ་ནི་རྡོ་གཙུབ་པའི་མེ་དེ། རྡོ་བརྡར་ནས་བྱུང་བའི་མེ་དེ་མེ་ཡིན་ན། སྔ་མ་བརྒྱ་བྱིན་གྱི་སྤྱི་བོའི་སྐྱ་རྫས་ཡང་དུ་བ་ཡིན་པར་མཚུངས་སོ་ཟེར་ཁོས་རྩོད་པ་བརྒྱབ་པ་རེད། འོ་འདི་འདྲ་ཅིག་རྩོད་པ་བརྒྱབ་པ་རེད། ད་ཡང་བསྐྱར་ཞུས་ན་རྩོད་པ་དེ་ད་བཀག་པ་ལ་མི་འཐད་ཟེར་ན། གོང་དུ་ང་ཚོ་འདི་བཀག་གི་རེད་བ། ཨ་ནི་དུ་བ་དེ་བརྒྱ་བྱིན་གྱི་སྤྱི་བོ་ལས་རྩ་བ་རང་ན་ཡོང་གི་མ་རེད་ཟེར་ན། ཐལ་འགྱུར་དགུ་གི་ཐོག་ནས་བཀག་པ་རེད། མེའི་སྟེང་དུ་ཐལ་འགྱུར་གསུམ། དུ་བའི་སྟེང་དུ་ཐལ་འགྱུར་གསུམ། སྐྱ་རྫས་ཀྱི་སྟེང་དུ་ཐལ་འགྱུར་གསུམ་བཀག་པ་རེད། ད་བཀག་པ་དང་འགྲིག་མི་འདུག་ཞེས་ནས་ཨ་ནི་ཁོས་མི་འཐད་པ་འགྲིག་མི་འདུག་ཟེར་ལབ་པ་རེད། དེའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ལས་དང་པོ་རྩོད་པ་རེད། གལ་ཏེ་རྒྱུ་མ་ཡིན་པ་ལས་གྲུབ་པ་དེའི་འབྲས་བུ་མ་ཡིན་ན་སྟེ། གལ་སྲིད་བརྒྱ་བྱིན་གྱི་སྤྱི་བོ་ལས་བྱུང་བའི་སྐྱ་རྫས་དེ་མེ་ལས་མ་བྱུང་བ་ཡིན་ཙང་ དུ་བ་མ་རེད་ལབ་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུ་རྡོ་ཚུགས་པའི་མེ་མེ་མ་ཡིན་པར་འགྱུར་རོ། ཨ་ནི་རྡོ་བརྡར་ནས་བྱུང་བའི་མེ་དེའང་མེ་མ་ཡིན་དགོས་ཀྱི་རེད། ག་རེ་རེད་ཟེར་ན་ཁོ་བུད་ཤིང་ལས་མ་སྐྱེས་པ་རེད། དེ་རྒྱུ་མཚན་མཚུངས་ཟེར་བ་རེད། ཡང་གལ་ཏེ་མེའི་རྒྱུ་བུད་ཤིང་ལས་མ་བྱུང་མེ་ཡིན་ན་སྟེ། གལ་སྲིད་ཁྱེད་རང་གིས་མེའི་རྒྱུ་བུད་ཤིང་ལས་མ་བྱུང་ན་ཡང་། རྡོ་བརྡར་ནས་བྱུང་བའི་མེ་དེ་མེ་ཡིན་ཁས་བླངས་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུ་བརྒྱ་བྱིན་སྐྱེས་བུའི་རྒྱུ་སྐྱེས་བུའི་ཡང་རྒྱུ་མེ་ལས་མ་བྱུང་དུ་བར་མཚུངས་སོ་ཟེར་ན། ཨ་ནི་བརྒྱ་བྱིན་གྱི་སྐྱེས་བུའི་སྐྱ་རྫས་དེ་ཡང་རྒྱུ་མེ་ལས་མ་བྱུང་ན་ཡང་དུ་བ་ཡིན་པའི་རྒྱུ་མཚན་མཚུངས་པ་རེད་ཟེར་བ་རེད། དེ་ནས་ཡང་གལ་སྲིད་ཁྱེད་རང་གིས་དེ་རྒྱུ་མེ་ལས་མ་བྱུང་ཡང་དེ་རྒྱུ་མེ་ཅན་མ་བྱུང་བའི་དུ་བ་མ་ཡིན་ཟེར་ན། བརྒྱ་བྱིན་གལ་སྲིད་ཁྱེད་རང་བརྒྱ་བྱིན་སྐྱེས་བུའི་སྐྱ་རྫས་དེ་རང་རྒྱུ་མེ་ལས་མ་བྱུང་བ་ཡིན་ཙང་དུ་བ་མ་ཡིན་ལབ་ན། རྒྱུ་མཚན་གཅིག་པ་གཅིག་རྐྱང་མཚུངས་པར་རྡོ་བརྡར་ནས་བྱུང་བའི་མེ་དེ་ཡང་རྒྱུ་བུད་ཤིང་ལས་མ་བྱུང་བ་ཡིན་ཙང་མེ་མ་ཡིན་པར་མཚུངས་སོ་ཟེར་བ་རེད། ཨ་ནི་ད་རྡོ་བཙུགས་པའི་མེ་དེ་གལ་སྲིད་ཁྱེད་རང་གིས་རྡོ་བཙུགས་པའི་མེ་དེ་མེ་ཡིན་ལ་ཁས་ལེན་པ་ཡིན་ན། སྔ་མ་བརྒྱ་བྱིན་སྐྱེས་བུའི་སྐྱ་རྫས་དེའང་དུ་བ་ཡིན་པའི་རྒྱུ་མཚན་མཚུངས་སོ་ཞེས་ཟེར་བྱུང་ན་ཟེར་ན། འོ་འདི་བར་དུ་རྩོད་པ་བཤད་པ་རེད། ལགས་སོ།